རྩ་རྩི་ཤིང་ཚང་མ་དེ་བསྟན་འདུག་ར། རེད། རེད། ནང་ད་རེད་ད་རེད། ཨོ་དཔེ་མ་སྲིད་པ་རླབས་ཆེན་པོ་རེད་ཆུ་དེ། དགའ་སྤྲོའི་གླིང་ག་སྐབས་ལྔ་པ། ང་ཚོས་མཉམ་དུ་གླིང་ག་གཏོང་། མར་དང་འབྲི་གསུམ་ཟེར་ད། མ་རྫ་འབྲི་གསུམ། འདི་ནས་མར་ཅིག་ངོ་སྤྲོད་ འདི་ཤོག་ཡ། ཨ་ནི་མ་ཏག་ཏག་རེད། འབྲི་ཆུའི་ཁུག་སོ་དང་པོ་ཟེར་ར། ཕ་ནས་ཚུར་སྐོར་ར་རྒྱག་རྩིས་འོང་ཟེར་ལ་མེ། རེད། དེ་རེད་ཤེས་གི་ངོ་མ། ད་གློག་བརྙན་ནང་ནས་ཨ་འདྲ་གི་ཡུལ་ལྗོངས་ཧ་ལམ་མཐོང་དཀའ་མོ་རེད་ར། ངོ་མ་ཅན་གི་རེད། པར་ནང་མ་གཏོགས་ངོ་མ་ང་འོ་ཐེངས་དང་པོ་ཙེ་ལ། རེད། ད་ང་ཡུས་ཧྲུའུ་མི་ར་ཡིན་ན་ཨ་འདྲ་ཡུས་ཧྲུའུ་ལ་ཨ་འདྲ་ས་ཆ་ལས་དེ་རིང་མི་ཤོག་ཁ་མི་གི་ཁ་མི་གི་ད་ཁྱོད། ཨ་སང་རི་རྩེ་ལ་འབྱར་དུས་མ་ཧ་གོ་ས་མི་ད་ལེ་རེད། འོ་རེད་རེད་རེད། ད་ང་ཚོས་འབྲི་ཆུ་འདྲ་ཞིག་ཡིན་ན་འབྲི་སྟོད་ནས་མར་འབབ། རེད། ཁོ་ཆུ་དཔེ་མ་སྲིད་པ་རིང་པོ་ཡོད་རེད་ཟེར་རེད། འཛམ་གླིང་ཐོག་ནས་ཆུ་རིང་ཤོས་ནང་གི་ཨང་གསུམ་པ་རེད་གི། ལགས་སོ། འོ་རེད་ཟེར། དེ་འདི་ཡ་གླིང་གི་ཆེས་ཆུ་བོ་རིང་ཤོས་དེ་རེད་ཟེར། ལགས་སེ་ལགས་སེ། རེད། འབྲི་ཆུ་འདི་ད་ང་ཅག་གི་ས་ཆ་མང་ཟིག་བཞུར་ཡིན་འགྱོ་ཁ། རེད། ལགས་སོ། དཔེར་ན་ད་གཞུང་ཆེན་བརྒྱད་དུ་གྲོང་ཁྱེར་2། དེ་ནས་རང་སྐྱོང་ལྗོངས་གཅིག་ཚང་མ་བཞུར་ཡིན་འགྱོ་བ་དུང་ཟེར་ན། འོ་ལགས་སོ། ད་ངོ་མ་བཀའ་དྲིན་ཆེན་པོ་རེད། རེད། གྲོང་མི་མང་པོ་ཁ་གསོ་རྒྱུ་རེད་ར། རེད། གཙོ་བོ་པ་ཆེན་མོ་ཆ། རེད། ཨེ་མ། འབྲི་ཆུ་ནི་ཆུ་བོ་གི་མ་ཡུམ་ཡིན་ལ། ངའི་གྲོགས་པོ་ཡིན། ང་ཚོའི་ཕ་ཡུལ་རེད། ང་ཚོས་ཟེར་ན་འབྲི་ཆུ་ལ་ཁུག་སོ་18་ཟེར་རེད། 18། ཁུག་སོ་18་དེ་ལ་ཁུག་སོ་རེ་ལ་གཏམ་དཔེ་རེ་དེ་ལྟར་ཁ་དཔེ་རེ་འུ་ཚོ་རེད། འོ་ལགས་སོ། གཏམ་དཔེ་རེ་སྒྲུང་རེ་བཤད་རྒྱུ། ཨ་རེད། ལགས་སོ། རེད། ད་ངས་འདི་ཁུག་སོ་དང་པོ་གི་སྒྲུང་དེ་ཁྱོད་ཚོར་བཤད་འོང་ཨ། དགའ་སྤྲོའི་གླིང་ག་སྐབས་ལྔ་པ། ང་ཚོས་མཉམ་དུ་གླིང་ག་གཏོང་། གྲོགས་པོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ང་འོ་ཆེ་ལ་མོ་ཡིན། ངེད་ཚང་དེ་རིང་སླེབས་ཡོད་ས་འདྲ་ཅིག་ཡིན་ན་དགའ་སྐྱ་ལོ་སེ་ཅང་འབྲོག་མི་གི་ཕ་ཡུལ་འབྲི་སྟོད་རྫོང་ལ་ཡོད། ད་དེ་རིང་ང་ཚོས་འདི་ནས་སེ་ཅང་འབྲོག་མོ་དང་གེ་སར་རྒྱལ་པོའི་གི་གཉེན་སྟོན་ལ་མཉམ་དུ་རོལ་མྱོང་བྱེད་ཀྱི་ཡིན། གི་དེ་རིང་ང་ཚོས་གཉེན་སྟོན་བཟོ་ས་གི་ས་ཆ་འདི་ན་ལ་མིང་ཅི་བཏགས་ཡིན་ལ། ཨོ་ཨིན་མིང་ལ་ད་ལྟ་སྐྱ་ལོ་མཁར་དམར་རྫོང་འབྲོག་གི་ད་ལྟ་འདོན་སྲོལ་རེད། དེ་ཟེར་ན་ད་ལྟ་སྐྱ་ལོ་ཚང་གི་མཁར་ཤུལ་གི་ད་དེ་གི་ཁོངས་ལ་རེད། ལགས་སེ་ལགས་སེ་ལགས་སེ། ཐུགས་རྗེ་ཆེ། དེ་རིང་ང་ཚོས་གདན་འདྲེན་ཞུས་པའི་སྐུ་མགྲོན་གཅིག་འདྲ་ཅིག་ཡིན་ན་དགའ་སྐྱ་ལོ་ཡི་རིག་གནས་ལ་ཞིབ་འཇུག་བྱེད་མི་རྒན་བསོད་ནམས་ཉི་མ་ལགས་རེད། ཚང་མས་དགའ་བསུ་གནང་རོགས། དགའ་བསུ་ཞུ། བཀྲ་ཤིས་བདེ་ལེགས། ལགས་སེ། དེ་ནས་རྒན་གཉེན་སྟོན་དེ་རིང་འདི་ནས་ང་ཚོ་དུམ་མཚམས་གཅིག་གྲ་སྒྲིག་བྱས་ར། རེད་རེད་རེད། རིང་པོ། རིང་པོ། ཆ་ཚང་ཡིན་ན་ད་ཕལ་ཆེར་ཆུ་ཚོད་5་དང་6་ད་དེ་འདྲ་ཟིག་དགོས་རེད། ལགས་སེ་ལགས་སེ། དེ་ནས་དེ་རིང་ཨ་ན་དེ་འདི་ངུ་ཚོ་གི་ཀྱི་རེད། གེ་སར་རྨ་ཡུལ་ནས་ཡར་དགའ་སྐྱ་ལོ་ལ་ཕེབས་ཡོང་པའི་སྐབས་སུ་ལ། ལགས་སེ། ངུ་ཚོ་གི་ཆུ་བསུ་དེ་བྱས་ནས་ཆུ་བསུ་ཟེར་རེད། ཆུ་བསུ་བྱས་ཚར་དུས་དེ་ནས་ད་ངུ་ཚོ་གི་དེ་གི་སྙིང་པོ་སྐྱ་ལོ་སྐྱེས་བུ་འབྲུག་རྒྱལ་གི་ད་དེ་ཀྱི་རེད་ཟེར་ད་ཁ་བ་ཟེར་ཏེ། དེ་ནས་གླིང་ཡུལ་ནས་ཡར་ཕེབས་ཡོང་དུས་ད་ལྟ་མི་ཆུང་ཁ་བདེ་གི་ད་ལྟ་གེ་སར་གི་ཀྱི་རེད་ཟེར་ད་གི་ད་དཔང་ཡིག་རེད་བ། ལགས་སེ། དེ་ཀྱི་རེད་ཟེར་ད་གི་ཁ་བདེ་ཟེར། དེ་ཟེར་ཏེ་ད་ཁོང་གཉིས་ཐུག་རེད། ལགས་སེ། དེ་གཉིས་ཁོང་གཉིས་ཐུག་འོང་དུས་དེ་ནས་མགོ་མ་ཀྱི་རེད་ཟེར་ད་གི་རྟ་ཧ་ལེན་གི་རེད་བ། རེད། རྟ་ཧ་ལེན་དུས་དེ་གི་རྟེན་འབྲེལ་འདྲ་དེ་ཀྱི་རེད་ཟེར་ད་ད་ལྟ་གི་དམག་ཤེད་དེ་དེ་བག་ཤེད་དེ་ཟེར་གྱི་རེད། དེ་ནས་ད་ད་ཀྱི་རེད་ཟེར་ད་གི་ད་ལྟ་གི་ཀོང་ཏིང་ཐོག་ལ་བབས་ཏེ། ལགས་སེ། ད་དེ་ནས་ཀྱི་རེད་ཟེར་ད་གི་ད་རྟ་ཁ་ལེན་ཟེར་རེད། ལགས་སེ། དེ་ནས་ཡར་ཐོན་ཚར་ཏེ་དེ་ནས་ད་ནི་ཀྱི་རེད་ཟེར་ད་གི་དེ་གི་རིམ་པ་བཞིན་དུ་རིམ་པ་བཞིན་དུ་ཙི་ཙི་ད་ཕལ་ཆེར་ཀྱི་རེད་ཟེར་ད་གི་དེ་གི་གོ་རིམ་དེ་མང་པོ་ཟིག་རེད། ད་རིང་པོ་ཟིག་རེད། ལགས་སེ་ལགས་སེ་ལགས་སེ། དེ་ད་ལྟ་དེ་ཡི་གི་དེ་ད་ང་ཚོ་གི་ཐུང་ཐུང་ཟིག་ལགས་སེ་ལགས་སེ། གཟིགས་མོ་བ་རྣམས་ཀྱི་ལ་སྟོན་གྱི་ཟིག་ཨོ་ཙི་ཤེས་པ་ཅེར་ཅེར་ན། སྔོན་འཁོར་ལོ་རྩིབས་བརྒྱད་གི་མར་ནང་རྫོགས་ས། ས་དང་པོ་པདྨ་འདབ་བརྒྱད་གི་ཡང་སྟེང་རྫོགས་ས། དཔལ་བཀྲ་ཤིས་འཁྱིལ་པའི་གི་ར་བ་རྫོགས་ས། ཀྱེ་མེ་ཏོག་འཛམ་བུ་གི་ཡང་ར་རྫོགས་ས། དཔལ་བདེ་མཆོག་ནོར་བུ་གི་ཕོ་བྲང་རྫོགས་ས། ཡུལ་གྲུ་བཞི་ས་ཡི་གི་ཐིག་ལེ་རྫོགས་ས། མདོ་ཁམས་ས་ཡི་གི་ཡང་རྩེ་སྒ་སྐྱ་ལོ་གི་གནས་མཆོག་གོང་མ། ད་རི་བཞི་རི་ལ་ལྟ་དུས་རི་བཞི་ལ་ནོར་བུ་ཁ་སྤྲོད་ཡིན། ལུང་བཞི་ལུང་ལ་ལྟ་དུས་ལུང་བཞི་ལ་པདྨ་འདབ་བརྒྱད་ཡིན། དེ་ཆུ་བཞི་ཆུ་ལ་ལྟ་དུས་ཆུ་བཞི་ལ་བདུད་རྩི་ཟེར་མ་ཡིན། གནས་མཆོག་ཚོམ་བུ་འདི་ལ་དེ་རིང་ཕེབས་པའི་རྟེན་འབྲེལ་ཡོད་དོ། དེ་རིང་ཕེབས་པའི་རྟེན་འབྲེལ་བཟང་དོ། བཟང་བསམ་བཟང་གི་ཉིན་མོ་ལ་གེ་སར་སྐྱེས་པའི་དོན་གྲུབ་སྟེ། ད་ས་ཆ་འདི་ལ་ཕེབས་པའི་གི་ཉིན་མོ་དེ་ལ་ཨ་སྔོན་གནམ་ནས་གཡུ་འབྲུག་གྲགས་པའི་དུས། ངར་སྐད་ཆེ་བའི་གཉན་ཆེན་ཆ་ཕེབས་ཤོག་དཀར་ཡོལ་གང་ནས་གང་སང་འགྱིང་པ་དེ་གཟི་བརྗིད་ཆེ་བའི་གཉན་ཆེན་ཆ་ཕེབས་ཤོག་དེ་རྒྱ་རྫོང་ནས་ལ་རྒྱ་ཐེན་འགྱིང་པ་དེ་གཟི་བརྗིད་ཆེ་བའི་གཉན་ཆེན་ཆ་ཕེབས་ཤོག་འདི་རུ་ཕེབས་པའི་གཉན་པོ་རྣམ་པ་དེ་བཀྲ་ཤིས་བདེ་ལེགས་ངང་ནས་ཆ་ཕེབས་ཤོག་ཨོ་ལགས་སོ། ཀྱི་ནང་ཤར་རྟེན་འབྲེལ་བསམ་གྱི་མགོ་མ་འདི་ནས་གནམ་འཁོར་ལོ་རྩིབས་བརྒྱད། མར་ནང་འདི་ནས་ས་པདྨ་འདབ་བརྒྱད་དགེ་བའི་ཡང་ཐང་འདི་ནས་སྒ་སྐྱ་ཚང་ཡང་གི་ར་བ་འདི་ལ། ནས་འདི་ལ་ཕེབས་པ་དགའ་སྤྲོ་ཆེ་དེ་དུས་དེ་རིང་བཀྲ་ཤིས་ཉི་མ་དེ་ན་ད་ནང་ནག་མོ་སྔ་ཚེ་དེ་ན་ཤར་སྨར་ཁམས་གླིང་གི་ས་ཆ་དེ་ནས་ཤར་རབ་གསལ་ཡུལ་གྱི་ཁ་ནང་དེ་ནས་དགའ་སིལ་གསེར་གྱི་ཉི་མ་ཤར་ཏེ། ད་ཟླ་བ་ཡག་ལ་ལྟ་དུས་ཐོག་སོང་ཟླ་བ་རྐྱང་གུའི་ཡུར་བུ་འདི་ལ་དགའ། སྔ་རུ་ཡག་ལ་ལྟ་དུས་ཐོག་སོང་སྔ་རུ་གསེར་གྱི་ཉི་མ་དེ་ན་ཉི་མའི་མྱུ་གུར་ཕུང་འདྲེ་ཤེལ་བུ། ཕྱི་རུ་ཡག་ལ་ལྟ་དུས་ཐོག་སོང་ཕྱི་རུ་ཟླ་བ་ཚེས་འདྲེ་ཤེལ་བུ། ཟླ་བའི་ཟླ་ཤར་ཕུང་འདྲེ་ཤེལ་བུ། འདི་ཡབ་ཆེན་ཡག་ལ་ལྟ་དུས་ཐོག་སོང་གླིང་ཤེད་མང་པ་རུང་འདྲེ་ཤེལ་བུ། འཛམ་གླིང་གེ་སར་རྒྱལ་པོ་བཟོ་དུས་དབང་ཐང་ཅན་གྱི་དགྲ་ལྷ་ཡིན་གོ། ས་དམར་མོ་གི་སྲས་ལྷ་ཡིན་གོ། དབུ་ནག་པོ་གི་དགྲ་ལྷ་ཡིན་གོ། གངས་ཆེན་ཕུ་གི་སྐྱེས་ལྷ་ཡིན་གོ། དུས་དེ་རིང་གི་བཀྲ་ཤིས་ཉི་མ་འདི་ལ་ངེད་ཚང་སྐྱ་ལོ་སེང་ལྕམ་འབྲུག་མོ་འདི་ལ་བསྟོད་པ་ཨེ་དགོས་འདུག་སྐྱ་ལོ་སེང་ལྕམ་འབྲུག་མོ་བཟོ་དུས་མ་སྒྲོལ་མ་དཀར་མོ་རྣམ་འཕྲུལ་ཡིན། གཞན་དཀར་ས་དཀར་ལ་ལྟ་དུས་མོ་གངས་ལ་ཁ་བ་བབས་འདྲ་བའི། དམར་ས་དམར་ལ་ལྟ་དུས་མོ་མཚེ་ལ་དམར་མདངས་འཁྲིགས་འདྲ་བའི། སྐར་མ་མཛེས་ལ་ལྟ་དུས་མོ་གངས་ཐོག་སེང་ཕྲན་ཐོན་འདྲ་བའི། ད་ཀ་ཟུག་ཡེ་ལ་ལྟ་དུས་མོ་ཙ་རུ་མདའ་སྨྱུག་ཤེས་འདྲ་བའི། དེ་འབྲུག་མོ་བསམ་ཤིང་མོ་མོ་ཀ་ལ་སོ་དེ་བའི་བསམ་ཕོ་བསམ་རྒྱ་གི་དགོང་ཚོགས་ཡིན། ཁྲ་ཡི་རི་མོ་ཐ་རི་མོ་བསམ་རྒྱ་གི་ཤུགས་འཛུགས་ཡིན། བསམ་འགྲོ་ཨ་ལོང་ཁྱེད་ལས་བའི་ཁི་ང་ཁྲ་ཡི་ཟི་ལ་ངའི་ཟི་གི་ཕར་རྒྱན་ཤར་སེ་བའི། དེ་ནང་རྒྱན་ལོ་ཆུང་ཚ་ར་ལ་ད་ག་ཁོ་རེ་ད་ཆང་ཞིག་ཡར་ཞིག་མར་ཞིག་ལ་བཀྲ་ཤིས་ཨ་ལོང་ཤིག་སེ་བའི་ལི་ཡི་རིན་ཆེན་རྒྱན་ཆ་དེ་མ་མཁའ་འགྲོ་མ་ཡི་ཕ་འདྲ་བའི་རྟ་ལོ་སེང་ལྕམ་འབྲུག་མོ་ཡིན། ད་ཁོང་མ་ལྷ་ལོ་བོ་དུས་མོ་མ་སྒྲོལ་མ་དཀར་མོ་རྣམ་འཕྲུལ་རེད། ཕ་སྐྱ་ལོ་སོང་གི་སྲས་མོ་རེད། འཛམ་གླིང་བུ་མོ་ཡོངས་རྩེ་རེད། རྒྱལ་ཁབ་བུ་མོ་ཕུ་གཅིག་རེད། ངས་བསྟོད་པ་མེད་དེ་འདྲ་མ་ཡིན། ཁེ་སང་ཁེ་སང་ནོར་བུ་དགྲ་འདུལ་བཟོ་དེ་དེ་ལས་ཆེ་ཆེ་ཅི་འདྲི་བའི་བཀྲ་ཤིས་ཀྱི་རྟེན་འབྲེལ་མདོར་བསྡུས་མཚམས་སུ་བརྗོད་ར་ཞུ། ཨོ་ལགས་སོ། དུས་དེ་རིང་བཀྲ་ཤིས་ཉི་མ་རྫོགས་ས་འདི་ན་རི་གླང་ཆེན་འདྲ་ལས་གི། ཁུག་སོར་འདི་ནས་མནའ་མ་གསེར་གཞོང་འདྲ་ལས་གི། གཞུང་ཐང་འདི་ནས་ཆུ་མགོ་མི་ཐང་འདྲ་ལས་གི། ཡ་ཆང་འདི་ནས་སྒ་སྐྱ་ཚང་ཡང་གི་ར་བ་འདི་ལ། ད་ཁྱོད་ཉིད་ཆེ་ཕོ་བྲང་ཟླ་ཐང་དང་རྫོགས་ས་འདི་ནས་རྟ་ནང་མཁས་པ་རྔམ་ཐང་གི་རྫོགས་ས་འདི་ནས་དུང་མཚོ་དཀར་མོ་རླབས་ཐང་གི་རྫོགས་ས་འདི་ནས་ཕོ་བྲང་སྟག་རྩེ་གཟི་ཐང་གི་རྫོགས་ས་འདི་ནས་ཡུལ་སྐྱ་མཚམས་ཡང་གི་ར་བ་འདི་ལ། དུས་དེ་རིང་གི་བཀྲ་ཤིས་པའི་གི་ཉི་མ་འདི་ན་འཛམ་གླིང་གེ་སར་རྒྱལ་པོ་འདི་སོ་སྐུ་འཁྲུངས་ས་རྣམ་སྨིན་ཡོད་ནི་རེད། ད་སོང་སྐྱེ་ས་དབུས་གཙང་སྟོད་ནི་རེད། ད་འདི་སྐྱེས་པ་ཕོ་གི་དགྲ་ལྷ་རེད་གོ། ས་དམར་མོ་གི་སྲས་ལྷ་རེད་གོ། དབུ་ནག་པོ་གི་སྐྱ་ལྷ་རེད་གོ། འདི་ལྷ་བོར་ཉན་པད་མའི་གི་བའི་ཕོ་ཉ་རེད་གི། གངས་ཆེན་ཕུ་གི་དགྲ་ལྷ་རེད་གོ། འབྲོག་ཕྲུག་ཆོས་ལ་རྒྱལ་མི་རེད་གོ། ཁམས་སངས་སྲས་ལ་ཉོན་མི་རེད་གོ། འབྲོག་ཕྲུག་བདེ་ལ་ཀོ་མི་རེད། འཛམ་གླིང་གེ་སར་རྒྱལ་པོ་དེ་དེ་རིང་བཀྲ་ཤིས་ཉི་མ་ལ། ད་སྒ་སྐྱ་ལོ་ཡང་གི་ར་བ་རྫོགས་ས་འདི་ན་ཐང་པའི་སྐྱེས་པའི་སྐབས་སུ་རྫོགས་ས་དེ་ན་རྟ་ནག་ཐ་ཡི་སྐྱ་ད་ཚེ་རི་གཟུགས་ཅན་གྱི་གི་ད་བ་གེ་སར་རྒྱལ་པོ་བ་ལ་དབང་ཐང་མི་ཉག་ལས་གི་བསྟན་འཕེལ་བཟོ་རྒྱུ་གི་ཤེས་བ་ད་ངེད་ཚང་མག་པ་རི་རྒྱལ་ལྷུན་པོ་རྫོགས་རྒྱུ་འདི་སོ། ད་མགོ་ཐུག་ཡག་ལ་ལྟ་དུས་ཐོག་སོང་མགོ་ཐུག་སེང་གེ་འགྱིང་འདྲ་ཐོག་སོང་སང་དཀར་མོ་གཡུ་རལ་རྒྱས་འདྲ་ཐོག་སོང་གཟུགས་ཀྱི་ཐེ་ལེ་གཏམ་འདྲའི་འདྲ་བོ། སྐེད་པ་ཡག་ལ་ལྟ་དུས་ཐོག་སོང་སྐེད་པ་རྒྱ་དེ་འཛམ་འདྲ་སྐྱེས་བུ་སྟག་དམར་པོ་འཛུམ་དྲུག་རྒྱས་འདྲ་ཐོག་སོང་དཔའ་དགྲ་ལ་དར་བའི་རྟེན་འབྲེལ་འདྲ་བོ། སངས་རྒྱས་གེ་སར་སྐྱེས་པའི་དོན་གྲུབ་དེ་སྐྱ་ལོ་ཡོང་ས་གྲུ་བཞི་གི་ཐོག་ལ་ཐང་པའི་གི་དུས་ཚོད་དེ་ལ་ངའི་ས་གཞི་ཡི་ཡི་གི་ར་བ་རྫོགས་རྒྱུ་དེ་ན་ལ། ད་ཆེ་ཁོ་དཀར་པོ་གྲུ་བཞི་ལེབ་ཆེ་དེ་ས་ལ་བཏང་ནས་དེ་ཡི་གི་སྟེང་ཐོག་དེ་ན་ལ་འབྲི་སྔོན་མོ་གི་པད་མ་འདབ་བརྒྱད་དུ་སོ་བྲིས་པའི་དེ་རིང་ད་ག་གང་ཐེ་ཆུང་ས་ལ་མི་ཡི་ལས་གི་དེ་གི་རྟེན་འབྲེལ་ཆེན་པོ་དེ་འདྲའི་འདྲ་བོའི། ངའི་བཀྲ་ཤིས་པའི་གི་རྒྱ་ར་དཀར་པོ་དར་ཁ་ཡི་མི་ཆུང་ཁ་བདེ་ཆེ་ལ་བལྟས་པའི་གི་དུས་ཚོད་དེ་ལ་ཁྱེད་ཀྱི་གི་བསམ་པ་སོང་ནམ་རྒྱ་ར་དེ་ལ་བཀྲ་ཤིས་ཚིག་ཙམ་བརྗོད་ནས་ང་ལ་གནང་བ་ཞུ། ཨོ་ལགས་སོ། ཀྱི་ནང་ཤར་རྟེན་འབྲེལ་བསམ་གྱི་མགོ་མ་གནམ་འཁོར་ལོ་རྩིབས་བརྒྱད་འདི་ལ་དབུ་རྡོ་ཕུ་གི་མར་ནང་ས་དང་མོ་པད་མ་འདབ་བརྒྱད་འདི་ལ་གདན་ཁྲི་བརྩེགས་གི་ཡར་ནང་སྐྱིད་ཐང་དཀར་སེ་ར་འདྲེ་ས། ད་ལྷོ་ཕྲན་ཆེ་གི་བུ་ཞོ་སྤུངས་ས་རེད། ད་གནམ་མཉམ་འབྲུག་གི་སྒྲ་དབྱངས་སྒྲོག་ས་རེད། ད་ས་སྐྱིད་པོ་གི་ད་བ་སྐྱ་ལོ་གི་ཡུལ་ལྗོངས་འདི་ལ་དུས་དེ་རིང་བཀྲ་ཤིས་ཉི་མ་འདི་ལ། ད་ལས་དབང་ཐང་ཆེན་གི་ཕོ་ལ་ཁྱོད་དུ་དུས་དེ་རིང་བཀྲ་ཤིས་ཉི་མ་འདི་ལ་སྐྱ་ལོ་སྐྱེས་བུ་འབྲུག་རྒྱལ་ཆེ་གི་ཁ་ཆེ་པད་མའི་གདན་ཐང་ཐད་ནས་ཁ་བ་བཀྲ་ཤིས་རྒྱས་པར་ཐོག་སོ་ལས་དེ་རིང་བསམ་དོན་འགྲུབ་ནས་དེ་རུ། བཀྲ་ཤིས་པའི་གི་ཁ་བ་དཀར་པོ་མདོ་སོང་ངོ་ཤ་དེ་དཀོན་མཆོག་ལྷ་ལ་ཕུལ་དུས་དང་ལྷ་ཆེན་ཚངས་པ་དཀར་པོ་དེ་དང་གཉན་ཆེན་ཀ་ལ་ཁེ་མཛོད་དེ་དང་ལོ་རྒྱལ་གཙང་ན་རིག་འཛིན་དེ་ནི་མ་མཁའ་འགྲོ་མགོན་གྱི་སྐོར་ཞིང་གི་ངོ་ལ། དེ་རིང་བཀྲ་ཤིས་དགེ་བའི་ཉིན་མོ་རྫོགས་ས་འདི་ལ་མག་པ་རི་རྒྱལ་ལྷུན་པོ་འདི་ན་འཛམ་གླིང་གེ་སར་རྒྱལ་པོ་རྫོགས་ཆེན་མདོ་སོགས་མོ་དཀར་རྒྱལ་པོ་མཐོང་གྲུབ་དེ་ལ་དང་ཁྲི་གཉིས་ལ་དབང་འབུམ་བཙུགས་ཐ་ཀ་ཁྲ་ཁ་སང་ཟིན་ནང་འདི་ལ་རིན་ཆེན་ལྷ་ཁང་ཁ་རྒྱ། ཤ་ཟིན་འབྲུག་ནག་ཡན་གྱི་ཐད་ལ་ར་སྒྲ་ལྟ་བ་ལས་མི་ཤ་བོ་ཤུ་ཤུམ་འཇུག་རང་པ་ཁྲ་འདི་ལ་ཤོག་པ་ར་རྒུད་ཆེ་བ་ལྟ་བུ་མདོག་ཆེན་སྐྱོང་གུ་གཡེར་བོ་འདྲ་ལ་མཛེས་མེ་ལོང་འདྲ་བོ་སྐྱིད་པོ་མི་ལྟ་ཆ་ཟུག་རྫོགས་རྒྱུ་དེ་རིང་བཀྲ་ཤིས་ཉི་མ་འདི་ལ། བཀའ་སྐྱིད་མཚམས་ཡང་གི་ར་བ་འདི་ལ་ཕེབས་པའི་གི་སྐབས་སུ་རྫོགས་ས་འདི་ན་བླ་མ་མཛད་འཕྲིན་དར་བའི་བཀྲ་ཤིས་ཤོག་གོ། དཔང་པོ་གོ་ས་མཐོ་བའི་བཀྲ་ཤིས་ཤོག་གོ། ཡུལ་ལ་བདེ་སྐྱིད་དར་བའི་བཀྲ་ཤིས་ཤོག་གོ། ཡུལ་མི་མཐུན་སྒྲིལ་ཡོང་བའི་བཀྲ་ཤིས་ཤོག་གོ། ད་དུས་དེ་རིང་བཀྲ་ཤིས་ཉི་མ་འདི་ལ་ངའི་ལས་ལ་བཟུང་ནས་བསམ་ད་འོ་སོ་བསམ་ད་བསམ་ད་འདྲ་ལས་མི་དགོ། ནག་པོ་ཁྲ་ཟུག་རྒྱུག་ལས་འོ་སོ་ནུས་ནག་ཆུང་བསྟན་པ་དར་ཏེ་རྫོགས་ནས་དཀར་པོ་དཀར་ཟུག་རྒྱུག་ལས་འོ་སོ་ལོ་དཀར་ཆུང་བསྟན་པ་དར་ཏེ་རྫོགས་ནས། འདི་ཁྲ་བོ་ཁྲ་ཟུག་རྒྱུག་ལས་འོ་སོ་རྟ་ཁྲ་ཁྱོད་བསྟན་པ་དར་ཏེ་རྫོགས་ནས་དབང་ཐང་ཅན་གྱི་བསམ་ད་ཡིན་གོ། འདི་ལས་དབང་ཅན་གྱི་བསམ་ད་ཡིན་གོ། སྐྱིད་ཕུན་སུམ་ཚོགས་པའི་བསམ་ད་ཡིན་གོ། དཔའ་དགྲ་ལ་དར་བའི་བསམ་ད་ཡིན་གོ། ད་མི་མོ་རབ་སེར་སྣ་འཛམ་བུ་བསམ་ད་ཡིན་དགོས། ཀྱི་ཁ་རྗེ་སེམས་པའི་བསམ་ད་ཡིན་དགོས། བླ་མ་མཛད་འཕྲིན་དར་བའི་སྨོན་ལམ་བཏབ་ཤེས་བུ་དགོས། དཔོན་པོ་གོ་ས་མཐོ་ལས་སྨོན་ལམ་བཏབ་ཤེས་ཡོད་དགོས། ཡུལ་མི་མཐུན་སྒྲིལ་ཡོང་ལས་སྨོན་ལམ་བཏབ་ཤེས་བུ་དགོས། ད་གླིང་དཀར་དཔའ་ཐུལ་30་ཐད་ལ་སྐུ་ཚེ་བརྟན་པའི་སྨོན་ལམ་བཏབ་ཤེས་བུ་དགོས། གླིང་དཀར་ཐོགས་མེད་མཁའ་འགྲོ་རྒྱ་མཚོ་ཐད་ལ་ལས་རླུང་དང་དར་བའི་སྨོན་ལམ་བཏབ་ཤེས་བུ་དགོས། དུས་དེ་རིང་བཀྲ་ཤིས་ཉི་མ་འདི་ལ་བསམ་ད་ཁྱི་མོ་དགུ་སྒྲོན་འདི་ལ། ད་ལྷ་མོ་རྒྱ་གི་ལས་ལས་རེད་འདུག་དབང་ཉི་མོ་རྒྱ་ཡི་སྐོར་ལས་རེད་འདུག་ཕ་ཉི་མོ་རྒྱ་ཡི་ལས་ལས་རེད་འདུག་དབང་ཐང་ཅན་གྱི་བསམ་ད་ཡིན་དགོས། གཟི་བརྗིད་ཅན་གྱི་བསམ་ད་ཡིན་དགོས། འདི་ལས་དབང་ཐང་ཅན་གྱི་བསམ་ད་འདི་ལ། དེ་རིང་བཀྲ་ཤིས་ཉི་མ་འདི་ལ་རྟ་ལོ་སྐྱེས་བུ་འབྲུག་རྒྱལ་ཁྱེད་ལ། དེ་བས་ཀྱི་སྐབས་ལ་ཁྱོད་མོ་ཧོ་འདྲ་འདྲ་འགྲོ་དུས་དེ་ལ་མགོ་མོ་ཁར་ཁོང་གི་མཐོ་བ་ཤོག་གོ། རྟ་ཧོ་འདྲ་འདྲ་ཞིམ་ཉེ་མོ་གོ། ལུས་བསམ་ད་ཁོང་གི་རིང་བར་ཤོག་གོ། མི་བདེ་གི་གྲལ་མགོ་ཐོན་པའི་བཀྲ་ཤིས་ཤོག་གོ། རྟ་བརྒྱད་གི་འགྱུ་དལ་ལེན་པའི་བཀྲ་ཤིས་ཤོག་གོ། ཅི་བསམ་བསམ་དོན་འགྲུབ་པའི་བཀྲ་ཤིས་ཤོག་གོ། ཁོང་གསུམ་རྒྱལ་གི་ལོན་པའི་བཀྲ་ཤིས་ཤོག་གོ། ད་ལྟ་ནས་དཀོན་མཆོག་གསུམ་གི་བཀྲ་ཤིས་ཤོག་གོ། ཆོས་སྐྱོང་སྲུང་མ་རྣམས་གི་བཀྲ་ཤིས་ཤོག་གོ། ཡུལ་ལྷ་གཞི་བདག་རྣམས་གི་བཀྲ་ཤིས་ཤོག་གོ། འཛམ་གླིང་གེ་སར་རྒྱལ་པོ་འདི་ཡ། འོ་ཐུགས་རྗེ་དང་ཞེ་ཆེ་ན་ཐོག་གྲོགས་དང་འཕྲད་ནས་མཛད་པའི་སྐྱབས་གནས་དཀོན་མཆོག་གསུམ་གི་བཀྲ་ཤིས་བདེ་ལེགས་ངོ་ནས་བསམ་ད་ཁྱེད་ལ་འབུལ་ལགས། རྒན་དེ་གེ་སར་བབས་ས་རེད་དང་འབྲུག་མོ་བབས་ས་ཡིན། གེ་སར་བབས་ས་རེད། གེ་སར་གི་སྐོར་འདི། དེ་སྐྱེས་ཕོ་མོ་གི་རྒྱུད་པ་ཟིག་རེད། དེ་ནས་སྐྱེས་ཕོ་ནི་ཧ་ཟེར་གྱི་ན་པད་མ་འདབ་བརྒྱད་གི་སྐྱེ་རུ་ཟིག་འདུག་གི་ད་ཡི་སྐོར་འདི་ཐོག་ལ་བབས་དགོས་རེད། དེ་ནས་ཨ་ཡེ་ཉན་རེ་ཡིན་ཧ་ཟེར་གྱི་འདུག་རེད། དེ་ནས་ཧ་ཟེར་ན་གཡུ་འབྲུག་ཡན་ཆད་གི་ཐོག་ལ་བབས་དགོས། གཡུ་འབྲུག་ཡན་ཆད། དེ་གཡུ་འབྲུག་ཡན་ཆད་འདྲ་ཡིན་ཧ་ཟེར་གྱི་ན་ད་ཕ་ཁྱི་སྐྱེ་རུ་ཟིག་འདུག་གི་ད། དེ་རྒྱལ་ཡོངས་ཟས་ཡོང་ཁུངས་ཟེར་འདྲ་བ་རེད། དེ་ཟ་མ་མོ་གི། ལགས་སེ། དེ་གི་རྒྱུ་མཚན་རེད་དེ་རེད། དེ་ནས་པད་མ་འདབ་བརྒྱད་འདྲ་ཡིན་ཁ་ཟེར་གྱི་ན་ད་ཡེ་ཁུག་ཅི་རུ་ཟིག་འདུག་གི་ས་ནོན་དགོས་པ་ཟེར་འདྲ་བ་རེད། རེད། དེ་མིན་ཅི་རུ་ཟིག་འདུག་གི་ད་དབང་དུ་བསྡུ་དགོས་པ་གི་དེ་གི་རྒྱུ་མཚན་ད་གེ་སར་ནོར་བུ་དོན་གྲུབ་ཁོང་དགོས་རེད། རེད། ད་དེ་གི་ཅི་རུ་ཟིག་འདུག་གི་ཡིན་ཁང་ཡོངས་རྫོགས་གི་ཅི་རུ་ཟིག་འདུག་གི་ཁོང་གི་ད་དབང་དུ་བསྡུ་འདྲ་ར། དབང་དུ་བསྡུ་ཐུབ་དགོས་པ་གི་དེ་གི་རྒྱུ་མཚན་ཟིག་ད་དེ་གི། ལགས་སེ། ནང་འཁོར་ལོ་ཙི་གེ་སར་པད་མ་འདབ་བརྒྱད་གེ་སར་རྒྱ་ཨ་བོ་ཟེར་ན། རྐང་པ་འདྲི་བཟང་འདུག་ཟེར་གི་ལ་ཡ་ར། ཨ་ཧའི། གེ་སར་རྒྱལ་པོ་ན་ཤོང་འདུག་གོ། ཅི་བཟང་བཟང་ཡིན་མ། ཨ་ནི་རྒན་དེ་བི་དེ། བི་ཡེ་བར་ལྡན་རེད། བར་ལྡན། བར་ལྡན་དཀར་པོ་རིགས་རེད་པ་ད་དེ། ལགས་སེ་ལགས་སེ། ཨ་འདི་ནས་འདུག་ནས་རེད་ལ། ཡེ་ཅི་རེད་ཟེར་ནས་ག་དུ་རེད་དེ། ནས་ག། ནས་ག་གི་འདྲ་གི་ད་རེད་དེ་ནས་ནག་ཡིན་ཉན་མ་རེད་ད། རྒྱུ་མཚན། ལགས་སེ་ལགས་སེ་ལགས་སེ། ཡ་ཡ་པ་ཆེན་འོ་རྒྱ། མཚོན་སྲིད་སྤྲང་མོ་ཤེས་རྒྱུ་རེད་ར། ཁྱོད་པ་བཞག་ལེ་ཡིན་ད། ད་ག་ནི་ངས་སྐོར་ར་རྒྱ་ལེམ་སུ་འབབ་དགོས་ན་ད་རུང་པག་གི་ཤོག་ས་འོང་ད། འབྲུག་མོ་དང་གེ་སར་གི་གཉེན་སྟོན་ལ། པ་ཆེན་འོ་རྒྱ་ལ་གེ་སར་གྱི་ཁྲ་ཅི་ལེན་དང་ཁོ་ཚོ་ལ་གེ་སར་གྱི་ཁྲ་ཅི་ལེན་ཨ། ད་ཕོ་སར་གེ་སར་འདྲ་ཧ་ཧ་ཟེར་རེད་ད། ཨ་ན་ལ་ཡོད་རོགས། ཨ་རེད། གེ་སར་བུ་སྤུན་གཉིས། ཨོ་གེ་སར་བུ་སྤུན་གཉིས། གེ་སར་བུ་སྤུན་གཉིས། ད་རུང་འབྲུག་མོ་བུ་མོ་སྤུན་གཉིས། ཨ་རེད་རེད་རེད། དེ་ནི་ད་ང་ཁ་བ་མ་ཐུག་མ་ཐུག་རེད། ད་དེ་རིང་ངེད་ཀྱི་སྤྱིར་བཏང་བས་ན་ང་ཚོ་གི་གེ་སར་འདྲ་ཡིན་ན་ངོ་མ་སྤྱིར་བཏང་གི་མ་མ་རེད་མ་རེད་ཡ། མ་རེད་འོ། དེ་ཡིན་དུས་ཅི་དེ་འཁྲབ་དགོས་ན་ཁྱེད་ཚོ་གུ་རུ་གཅིག་ཡོད་དུས་བསོད་ནམས་རེད། གཅིག་ཡོད་དུས་དེ་ཡིན་གཅིག་ཡོད་དུས་ཨ་ཙི་དེ་ང་གི་ངོ་མ་ཡིན་ན་ཨ་ནུ་དྲན་ཁྱེད་ཚོ་གུ་རུ་འོ་དེ་གི་སྤྱིར་བཏང་འཁྲབ་མཛད་ན་རེད། ང་ཚོ་གི་འོ་རེད། དེ་གི་ཁ་ལ་འགྲོ་རེད། ཡིན་ན་ད་དེ་རིང་གི་འདྲ་གི་གོ་སྐབས་འདྲ་ལ་གཏོང་ནས་ཁྱེད་ཚོ་མི་ཐམས་ཅད་ལ་ཁྱེད་ཚོ་གུ་རུ་ཨ་རིག་གི་གོ་རམ་རྒྱུ་དུར་བོ་ཡིན་དུས་ད་ངས་གེ་སར་རེ་འཁྲབ་ཨ་ཐུབ་མི་ཐུབ་ད་ཨ་རི་ཡིན། ཟེར་ཟེར། དེ་ཡིན་ན་ད། དེ་གི་གོ་སྐབས་ཅན་པ་ཅི་ལྟར་ཤི་མ་རག་གི། གོ་སྐབས་ད་སྤྲོད་གི་རེད། དེ་རྩ་བྱས་ན་ཨ་ན་ལ། རྩ་བྱས་ན་ཨ་ན་ལ་འབྲི་སྟོད་གི་སྒ་སྐྱ་ལོ་གི་ཕ་ཡུལ་ཐང་རེད་པས། རེད་འོང་། ཕ་ཡུལ་ཐང་དེ་ཨ་ན་གི་ཅི་རེད་འདུག་གེ་སར་དང་འབྲུག་མོ་གི་གཉེན་སྟོན་ཡས་ལ་ད་ལྟ་འཁྲབ་ཁྲིད་ཟིག་བྱེད་ཀྱི་དེ་ནི་བསོད་ནམས་ཆེན་པོ་ཟིག་རེད། ངོ་མ་རེད། ངོ་མ་རེད། རེད་རེད། ངོ་མ་རེད། དེ་ངོ་མ་རེད། ངུ་ཚོ་གི་བསོད་ནམས་ཆེན་པོ་ཟིག་རེད། དེ་ཟེར་ན་ངས་བསམ་དེ་ཟེར་ན་དེ་གི་བསོད་ནམས་དེ་ཁྱོད་ཚོ་ལ་ད་ཨང་རེད་ཟེར་ད། ལགས་སོ་ལགས་སོ། དེ་བར་གྱི་ད་ལྟ་ང་ཚོ་འབྲི་སྟོད་ཀྱི་གཉེན་སྟོན་ཡིན་ན་ཡང་ད་སྒ་སྐྱ་ལོའི་གི་གཉེན་སྟོན་དེ་མ་རྒྱུན་འཛིན་དར་སྤེལ་བཟང་ཟིག་ཨེ་རེད། བཟང་ཟིག་རེད། ལགས་སོ། བཟང་ཟིག་རེད། ད་ད་ལྟ་འདྲ་ཡིན་ཧ་ཟེར་གྱི་ནི་ངུ་ཚོ་གི་སྐྱ་ལོ་གཉེན་སྟོན་གི་ད་ལྟ་འཛིན་གྲྭ་ཟིག་འཛུགས་རྒྱུ་རེད། འཛིན་གྲྭ་ནང་ལ་ད་ལྟ་གི་སྐྱེས་ཕོ་མོ་འདྲ་ཞིག་དེ་ད་དེ་བཞིན་དེ་ལོ་ཉུང་གི་རེད། རེད་རེད། དེ་ན་ཉུང་གོ་གདོང་གིས་ཟིག་ད་དེ་ཅི་རེད་འདུག་གི་རྒྱུན་འཛིན་དེ་ཞིག་ལགས་སེ། དེ་ད་ཁོ་གི་འཛིན་གྲྭ་ནང་ལ་འཛུལ་ཚར་དེ་ད་ལྟ་རྒན་ཚུལ་ཁྲིམས་རྒྱ་མཚོ་ཟེར་འདྲ་ཁོང་རྣམ་པ་ཚོ་གི་ད་ལྟ་གི་སློབ་ཁྲིད་བྱས། ཡ། སློབ་ཁྲིད་བྱས་ཏེ་དེ་ནས་དེ་ཐོག་ལ་འཁྲབ་ཁྲིད་ཐོག་ལ་ཞུགས་ཀྱི། ད་དེ་འདྲ་གི་དེ་ད་རྒྱུན་འཛིན་དེ། དེ་ནས་ཁོང་ཚོ་ཞབས་ལ་ཤི་ཐོན་ཚར་དེ་ཡང་ནི་ང་གི་བུ་རྒྱུད་ཡིན་ནི་འདྲ་ཡང་མིན་གི་ད་ལྟ་སློབ་ར་ནང་ལ། རེད་ལ། ད་ཁོང་ཚོ་གི་དེ་ཤི་དེ་རྩ་དུ་ཤི་རེད། ལགས་སོ་ལགས་སོ་ལགས་སོ། ཡ་ཡ་ཡ་གི། ལགས། ད་གོང་དུ་དེ་རིང་འདི་ན་ཐོན་ནི་དགེ་རྒན་གི་ང་ཆ་ཚང་མ་འདི་མོ། འདི་གཉིས་ཀྱི་གཉེན་སྟོན་ད་ཚང་མ་ས་ཆ་ཚང་མ་ངོ་སྤྲོད་ཡག་ཟིག་བཞག་ད། དེ་རེད། དེ་གོང་ན་ང་ཆི་གི་ཐམ་འཁྲབ་སྟོན་དེ་བལྟས་དེ་ཡང་ཅིག་སེམས་ནང་ན་ངོ་མ། དེ་གཉིས་ཀྱི་བར་གྱི་ ཁ་ཡང་འབོད་གོ་དེ། དེ་རེད་དེ་རེད། རྟེན་འབྲེལ་དེ་མོ་འགྲིག་དེ་གི་འབྲུག་མོ་གི་ད་ཅིག་ཆི་ཟེར་གི། ཨོ་ཡ། བརྩེ་དུང་གི་ཅིག་ཧོ་ཆ་གི་ད་དེ་ངོ་མ་བ་ཆག་དེ་ཆ་ག་ད་ངི་ཆ་བུད་མེད་ཟིག་ན་གཞུང་ཅིག་སློབ་སྦྱོང་བྱེད་དགོས་ས་ཟིག་རེད་བསམ་གི་གན། དེ་ནས་དེ་རིང་འདི་ནས་ད་རིང་གི་གོ་སྐབས་འདི་དང་བསྟུན་ནས་ཡང་དེ་ཅིག་འཁྲབ་གཞུང་ཟིག་བསམ་ནས་གན་ལ་བཀའ་དྲིན་ཆེ། སྒྲུང་བཟོ་རྒྱུ་དེ་ཁ་ནས་བཤད་པ་མ་ཟད་ལས་ཀ་ངོ་མ་དངོས་པོ་གི་འཁྲབ་གཞུང་ཁ་ལ་ལག་ཕབ། དེ་འཁྲབ། དེ་སྦྱོང་། ངོ་མ་ཡག་པོ་ཡག་པོ་རེད་ལ། ངོ་མ་ངོ་མ། རེད་རེད། ད་རྒན་ཀ་ཁ་མང་པོ་ཁུར་རེད། དེ་གཙོ་ཆེ་ས་མི་རེད་མ། དེ་ནས་མི་དེ་མེད་དེ་ཚོ་དེ་དེ་ནས་ད་རིག་གནས་དེ་ག་ད་ཕལ་ཆེར་ཤི་སོང་ནས་ཉམས་འགྲོ་རེད། རེད་རེད། ཉམས་འགྲོ་རེད། ད་དེ་གི་རྒྱུ་མཚན་དེ་ཚོ་དེ་དེ་ནས་ད་མི་རབས་རྗེས་མ་དེ་ཚོ་དེ་དེ་གི་རིག་གནས་དེ་ད་ཁོ་རྒྱུན་འཛིན་མ་ཐུབ་ན་ད་རིག་གནས་དེ་འོ་མ་རེད་ད། ལགས་སེ་ལགས་སེ། དེ་ནས་གེ་སར་གོས་དེ་ཚོ་ཡ་གཅིག་གན། འབྲུག་མོ་གོས་དེ་ཚོ་ཡ་གཅིག་གན་ན་ཁ་ཁ་འདྲ་ཡིན་ས་རུ། གང་སྐྱེ། ལགས་སོ་ལགས་སོ། རྒྱ་ཚ་གི་ཚ་ཚ་ད་འདི་མ་ཐག་ཚེ་འདི་འགྲོ། རྟ་མགོ། ཡེ་རྟ་མགོ་རེད། ད་ཕོ་གསར་སྒྲུང་རེད་གོ། ཧ་ལས་པ་ཡོད་ས་ད། རེད་རེད། ད་དེ་རིག་གནས་ཀྱི་ད་ཁོ་ཁྱེད་ཚོ་གི་རོ། ལགས་སོ། མཛེས་ཆ་ཚོ་གི་འདྲ་རིག་གནས་ཀྱི་ཁོ་གི་སྟོབས་ཤུགས་ཚོ་གི་འདྲ་རོ། ཏག་ཏག་རེད། ད་དེ་ངོ་མ་མི་སེམས་འགུག་ཐུབ་ཟེར་དེ་ཁོ་ཁྱེད་ཚོ་གི་རོ་ད་དེ་ངོ་མ་བསམ་ན་རོ། ད་ཉི་ཆུ་པོ་གི་ཟེར། དེ་ངོ་མ་རེད། ད་རིག་གནས་ཀྱི་ཁྱེད་ཚོ་ཁྱད་པར་ཅན་གྱི་ད་དེ་ཁོ་ཁྱེད་ཚོ་ཁྱད་ཆོས་ཅན་གྱི་རེད་རེད་རེད། དེ་ནས་ད་ཁྱེད་ནི་གེ་སར་གསར་པ་རེད། ཁོ་ནི་གེ་སར་རྔོན་པ་རེད། ད་གེ་སར་གསར་པ་རྔོན་པ་དེ་ནི་ང་ནི་ཁ་བ་རེད་དེ་བས་དེ་ད། ད་རེད་ད་རེད་རེད། ད་སེ་གེ་སོང་ན་ཉི་མ་ད་ངེད་ཚོ་ཚང་མ་གོས་བརྗེས་ཚར་ལེ་རེད། ད་ངེད་ཚོ་ཨ་ནི་ཕུ་མི་སྣ་ཚང་མ་ངོ་སྤྲོད་ཅིག་བྱེད་རོགས། ཨོ་ཡ་ཡ་ཡ། ཐོག་མ་འདི་ཧ་ཚེ་ཅི་ནི་ད་གེ་སར་སྐྱེས་བུ་དོན་གྲུབ་རེད་པས། ལགས་སེ། འདི་གེ་སར་རྒྱལ་པོ། དེ་ནས་སྐྱ་བཟའ་སེང་ལྕམ་འབྲུག་མོ་རེད་པས། ལགས་སེ། སེང་ལྕམ་འབྲུག་མོ། སེང་ལྕམ་འབྲུག་མོ། ལགས་སེ། དེ་ནས་ཁྱོད་འདྲ་ཡིན་ཁ་ཤས་ཀྱི་ནི་ད་ལྟ་ང་ཚོ་གི་སྔོ་ལོ་ད་ལྟ་ཡི། སྐྱིད་ལོ། སྔོ་ལོ་རེད་དོ་རོ། ཨོ་སྔོ་ལོ། སྔོ་ལོ། པད་དཀར། སྔོ་ལོ་པད་དཀར་ཀྱི་རེད་དོ་ཁས་ལེན། ནི་ཆུང་། ནི་ཆུང་ཟེར་ནི་ད་ལྟ་འདྲི་དོ་རེད། ཁྱོད་ལ་ཧ་ཚེ་ཀྱི་ནི་སྔོ་ལོ་གི་བུ་མོ་རེད་དོ་རེད། ད་སྐྱ་ལོ་སྔོ་ལོ་གྲོ་ལོ་སང་རེད་པ། ཨོ་སྔོ་ལོ། དེ་ནི་སྔོ་ལོ་ཚང་གི་བུ་མོ་རེད། ཨོ་ལགས་སེ་ལགས་སེ་ལགས་སེ། སྔོ་ལོ་ཚང་གི་སྐུ་ངོ་མ་བུ་མོ་རེད་ལ། དེ་ནས་ཁོ་ནས་ཁ་ཚེ་ཀྱི་ནི་ད་གེ་སར་གི་ནུ་བོ་ཟེར་འགྲོ་རེད། ད་ཏིག་ཅི་རུ་དོ་ཁེ་ཏིག་ཚབ་རེད་ད། སུ་གི་ཚ་ཟེར་གོ། ང་ཤ་ཉེ། ང་ཤ་ཉེ། རྒྱ་ཚ། ཨོ་རྒྱ་ཚ། ང་ནི་ཆུང་། ལགས་སེ། དཔའ་ཆེན་འོ་རྒྱ། ད་དཔའ་ཆེན་འོ་རྒྱ་ཟེར་རྒྱ་མ་གེ་སར་རྒྱལ་པོ། གེ་སར་གི་གེ་སར་དེ་ཅི་འདྲ་འདྲ་གི་ཚོགས་ནོ། རྒན། ང་ད་རེས་སྔོན་མ་ངེད་ཀྱི་ཐོག་འདུག་རེད། ད་ར་གེ་སར་གི་ད་རེ་ཆེ་རྫོགས་གི་མ་ནི། རེད། གེ་སར་གི་ན་བཟའ་རེད། རེད། ངས་གོང་ས་ལ་རེད་ར། རེད་རེད་རེད། མ་འདྲ་བ་ཆ་ད། མ་འདྲ་བ་ད་མྱི་ཅི་རུ་ཟེར་དོ་གི་གཟི་བརྗིད་ཆེན་པོ་ཟེར་འདྲ་རེད་ར། དབང་ཐང་ཆེན་པོ་གི་ཅི་རུ་ཟེར་དོ་གི་ད་དེ་འདྲ་གི་མྱི་ཟེར་ང་ལ་གེ་སར་གི་བྱིན་རླབས་ཞུགས་ཚར་བ་རེད། ཡ་ཡ་ཡ། ལགས་སེ། འདི་གི། འབྲུག་མོ། ལྷ་ཅི་ཅི་འདྲ་ད། རྒྱན་ཆ་དེ་གྱོན་ས་དེ། ངས་ཐོག་དང་པོ་འདི་འབྲུག་མོ་གོན་པ་གོན་ནས། ལགས་སེ། ཐོག་དང་པོ། ད་ག་འདི་གོན་ཚར་དུས་ད་ཆི་ཟེར་རྒྱུ་རེད། སེམས་ཚང་མ་མ་ར་ལྷོད་མོ་འདྲ། ལགས་སེ། སེམས་ལྷོད་ལྷོད། བབ་ཆགས་འདྲ་ཟིག་གི་ལག་ཐག་གི། ལགས་སེ་ལགས་སེ་ལགས་སེ། བབ་ཆགས་མོ། ཨོ་ཡག་མོ་སྤྲང་ཡག་འདི་གོ། ད་ངས་བལྟས་ན་ལྷག་པར་དུ་ད་དར་དེ་མཛེས་པོ་ཟེར་འདྲ་རེད། རེད་རེད། དེ་ཁ་ད་ན་མཛེས་མ་རེད་ཟེར་ཟེར། རེད་རེད། དེ་ད་འབྲུག་མོ་གི་བཙུན་མ་དེ་གི་ཁ་དེ། འབྲུག་མོ་ཟེར་ནི་ང་ཚོ་བུ་མོ་ནང་གི་ད་ཕྱུག་ཏུ་གྱུར་པ་རྨད་དུ་བྱུང་བ་རེད་ལ། ངོ་མ་ཅན་གྱི་འབྲུག་མོ་དཀར་མོ་གི་སྤྲུལ་པ་ཡིན་ཟེར། རེད་རེད། འོ་རེད། ད་བཙལ་བས་ན་འབྲུག་མོ་གི་བྱིན་རླབས་དང་འབྲུག་མོ་དཀར་མོ་གི་བྱིན་རླབས་དེ་ཚོ་སེམས་ལ་ཤོང་ནས་དེ་ནས་ཁ་ཁ་འདྲ་རེད་འོང་ལེ། ཐང་རྒྱ་ཆེ་ས་ལ་བཙན་འགྲོ་བས་སེམས་ལྷོད་ལྷོད་རེད། རྒྱ་ཆེ་པོ་རེད་དོ་རེད་ཟེར་རེད་ད། མི་འདྲ་མི་འདྲ་རེད་ཤི། ང་གོམ་པ་འགྲོ་དེ་འོ་རོ་འགྲོ་དགོས་སམ་དྲན་མི་དེ་མི་ནམ་རྒྱུན་འགྲོ་ལེན་འགྲོ་རྒྱུ་འོ་རོ། ཡ་གེ་སར་ལ་ད་ཁྱེད་ས་ཕེབས། ཡ་རྣམ་པ་ཚོ། དེར་ཁ། ལགས་སེ། ད་ང་བ་རེད་ད་རམ་ད། རེད་དང་། དེ་མ་འོང་འགྲོ་གི་འགྲོ་གི་མ་ད་དེ། ཡ་ཡ་ཡ། གི་ད་ནི་ཁོ་གཉིས་ད་ཆེ་འགྲོ་སོ། གཉེན་སྟོན་དེ་འགོ་བཙུགས་ར། འགོ་བཙུགས། ད་སེ་གི། ཨོ་ཙི་ཤེས་པ་ཅི་ཟེར་ན་སྔོན་འཁོར་ལོ་རྩིབས་བརྒྱད་གི་མར་ནང་ས་དང་མོ་པད་མ་འདབ་བརྒྱད་གི་ཡང་དག་པ་བཀྲ་ཤིས་མཆིས་པའི་གི་ར་བ་ཤོང་ཉེ་ཆེ་ཕོ་བྲང་ཟླ་ཐོང་དང་སྐྱ་རེངས་གི་བུ་ལྔ་མཐོང་གི་དུང་མཚོ་དཀར་མོ་ལ་ཐོག་གི། དེ་ཕོ་བྲང་སྟག་རྩེ་གསེར་ཐང་གི་སྤྱན་ཆབ་ཡོང་གི་ར་བ་ལ་གེ་སར་ནོར་བུ་དགྲ་འདུལ་དེ་དེ་རིང་ཕེབས་པའི་རྟེན་འབྲེལ་ཡིན་དང་དེ་རིང་ཕེབས་པའི་རྟེན་འབྲེལ་འགྲིག་དང་ང་ལས་ལ་བཀྲ་ཤིས་ཀྱི་ཟླ་དཀར་པོ་འདི། ད་རྟ་མགོ་ཨ་སྔོན་གནམ་ལ་བལྟས་དུས་ལྷ་ཚོགས་པ་དཀར་པོའི་བླ་དར་རྫོང་ནས་དར་ཁའི་བར་མ་གཉན་ལ་བལྟས་དུས་གཉན་ཀ་ལ་ཀན་ཚོ་བླ་དར་རྫོང་ནས་རྟ་སྣེ་འོག་མ་ཀླུ་ལ་བལྟས་དུས་ཀླུ་མོ་སྒང་དཀར་པོ་བླ་དར་རྫོང་ནས། བཀྲ་ཤིས་པའི་གི་རྒྱ་ར་དཀར་པོ་དར་ཁ་ཡི་མི་ཆུང་ཁ་བདེ་ཆེ་ལ་འབར་བའི་གི་དུས་ཚོད་དེ་ལ་བཀྲ་ཤིས་པའི་བསམ་དར་ཁྲ་ཆུང་དེ་ང་ལ་གནང་བ་ཞུ། ཨོ་ལགས་སོ། དེའི་ནང་ཤར་རྟེན་འབྲེལ་བསམ་གྱི་མགོ་མ་གནམ་འཁོར་ལོ་རྩིབས་བརྒྱད་གི་མར་ནང་འདི་ནས་ས་པད་མ་འདབ་བརྒྱད་གི་ཡང་ཐང་འདི་ནས་ཕ་བཀྲ་ཤིས་གཡང་གི་ར་བ་འདི་ནས་སྐྱིད་ཐང་དཀར་གི་སེ་ར་འདྲེ་ས་རེད་ད། ད་ལྷོ་སྤྲིན་ཆེན་གི་བུ་ཡོ་སྤུངས་ས་རེད་ད། གནམ་འབྲུག་འབྲུག་གི་སྒྲ་ཡང་སྒྲོག་ས་རེད་ད། དུས་དེ་རིང་བཀྲ་ཤིས་ཉི་མ་འདི་ལ་ཡུལ་ལྕམ་ཚང་གཡང་གི་ར་བ་འདི་ནས་དུས་དེ་རིང་བཀྲ་ཤིས་ཉི་མ་འདི་ལ། ད་ལྟ་ལོ་སྐྱེས་བུ་འབྲུག་སྒེར་གཅིག་གི་ལས་དབང་ཐང་ཅན་གི་ཁ་བརྡ་དཀར་པོ་འདི་ང་ལ། ལྟེ་བའི་སྐྱེས་སྐབས་ལ་ང་བུ་ཕྲུག་མི་ཆང་ཁ་བདེ་གི་ལས་ལ་བཟང་པོ་གི་བསམ་མདའ་འདི་ལ་ངས་ལྟ་བ་ལན་ཚིག་བཤད་དེ་མ་ཧོ་སྐྱེས་ལ་བཏང་དུས། ད་འདི་ལ་ཡོད་པའི་གི་བསམ་མདའ་ཁྲ་ཆུང་འདི་ལ་ལྟ་ཤག་པ་ན་དཀར་པོ་ཁྲ་ཟུག་རྒྱུག་ལས་འོ་སོ་ལོ་དཀར་ཆུང་ལ་བསྟན་པ་ཐར་ཏེ་བཟོ་ནས་ནག་པོ་ཁྲ་ཟུག་རྒྱུག་ལས་འོ་སོ་ནུས་ནག་ཆུང་ལ་བསྟན་པ་ཐར་ཏེ་བཟོ་ནས་ཁྲ་བོ་ཁྲ་ཟུག་རྒྱུག་ལས་འོ་སོ་རྟ་ཁྲ་ཁྲ་ལ་བསྟན་པ་ཐར་ཏེ་བཟོ་ནས། འདི་ལྟར་ལྷ་མོ་ལྟ་ཡས་གི་སྲིད་ལས་ཡིན་གོ། པར་ཉེ་མོ་ལྟ་ཡས་གི་སྐོར་ལས་ཡིན་གོ། འོ་ལོ་མོ་ལྟ་ཡས་གི་མཐའ་ལས་ཡིན་གོ། འདི་དབང་ཐང་ཅན་གི་བསམ་མདའ་ཡིན་གོ། ཁ་རྗེ་ཅན་གི་བསམ་མདའ་ཡིན་གོ། པར་དགྲ་ལྷ་དར་བོ་གི་བསམ་མདའ་ཡིན་གོ། བཟོ་བོ་སྐྱེ་ལོང་ཙམ་པོ་གི་བསམ་མདའ་ཡིན་གོ། ལུས་ལང་ཚོ་དར་བོ་གི་བསམ་མདའ་ཡིན། དེ་རིང་གི་བཀྲ་ཤིས་པོ་གི་བསམ་མདའ་འདི་དེ་རིང་གི་བཀྲ་ཤིས་པོའི་གི་ཉི་མ་འདི་ལ་ལ། ད་བཀྲ་ཤིས་པོའི་གི་མོ་ཕོ་ཁྱེད་ལ་བཏང་བའི་གི་སྐབས་ལ་ཁྱོད་མོ་ཕོ་འདྲ་འདྲ་འགྲོ་ཉིན་མོ་ལ་མགོ་མོ་དཀར་ཁོང་གི་མཐོ་བོ་བཀྲ་ཤིས་ཤོག་ད་ལྟ་ཧོ་ལ་འཇུ་དར་ལེན་པོ་བཀྲ་ཤིས་ཤོག་བུ་བཀྲ་ཤིས་ཕུན་སུམ་ཚོགས་པོ་བཀྲ་ཤིས་ཤོག་གནས་མི་ཚེ་ཐག་རིང་པོ་བཀྲ་ཤིས་ཤོག་བྱ་བ་ལམ་འགྲོ་ཡོང་པོ་བཀྲ་ཤིས་ཤོག་གཏམ་ནས་གང་ཤོག་བསམ་གི་བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མ་རྣམས་གི་བཀྲ་ཤིས་ཤོག་སེང་ཆེན་མི་ཡི་ཉི་མ་འཛམ་གླིང་གེ་སར་རྒྱལ་པོ་གི་དགྲ་བགེགས་ཕྱག་ན་འབར་བོ་གི་བཀྲ་ཤིས་བདེ་ལེགས་ངང་ནས་ཁྱེད་ལ་འབུལ་ལ། རེད་གི། ད་ང་ཚོའི་སྒ་སྐྱ་ལོ་གི་གཉེན་སྟོན་དེ་དུད་ཚང་ཐུང་ཐུང་ཞིག་ལ་དེ་རིང་ང་ཚོས་འདི་ནས་སྟོན་མོ་ད་ཨ་ནི་ཚང་མ་གི་གི་ཡ་གན་ང་ཀི་ར་སེ་ཡི་དེ་གོ། ངོ་ལོ། ངོ་ལོ་བུ་མོ་ནི་ཆོ། གེ་སར་ཁ་བརྡ་ཅི་ལས་ཕ་བཀྲ་ཆེ་དོ་འདྲི་འདྲ་རེད་དེ། ངོ་བཀྲ་བོ་ནང་གི་ལས། ད་གཟི་བརྗིད་ཆེན་པོ་རེད། རེད་ཨོ། ཅི་འདྲ་ད་ར། ད་རྫོགས་དགོས་ན་ངས་ཤེས་ཤེས་མ་དེ་ཟེར་ཟེར། ཨ་ཙི་ངོ་མ། ད་ཡིན་རྒྱུ་རེད་རེད་ར། ང་ཚོ་གི་ཡིན་ཧེ་ཡིན་ཧེ་ཟེར་གི་རེད་ར། རེད་ཨོ། དེ་ལ་ཅིག་ཡིན་ཧེ་ཡིན་ཧེ་ཟེར་ཡིན་དུས་དེ་ལ་ཨ་ཙི་ཟེར་ཡང་འདྲ་གི་སེམས་ལ། ཆི་འདྲ་ཡིན་ན། ཟེར་ནས་ང་གི་ཁྱེད་ཚོ་གི་ད་སྤྱིར་བཏང་ཡང་ནམ་རྒྱུན་ང་ཚོ་གླུ་བླངས་དེ་གི་ཟེར་ན་ཧེ་ཤ་ཤ་རེད་ར། རེད་ཨོ། རེད་ད་གེ་སར་གི་ཡིན་ཟེར་དུས་དེ་གི་ཁྱེད་ཚོ་གི་རིག་གཞུང་ཡིན་ན་རེད་ཁོང་གི། ཁྱེད་ཚོ་གི་ང་ཚོ་ད་འབངས་མི་གི་སེམས་ནང་གི་དེ་རེད། དེ་ཁྱེད་ཚོ་གི་རུ་ཆུ་དེ་རིང་འཁྲབ་སྟོན་བཟོ་གི་ལ་རྫོང་དུས་སེམས་ནང་ལ་ཨ་མ་དེ་ཡོང་གི་ཡོད་ན་ཆེ་རེད་ཡོང་ན་བསམ་ནས་སེམས་ལ་ཐེ་ཚོམ་མང་པོ་མང་པོ་བཙལ་ཡོང་ད། ལགས་སེ་ལགས་སེ། ད་ཡིན་ན་དེ་གཅིག་ཁྱེད་ཚོ་གི་རུ་ང་གི་རྟེན་འབྲེལ་མཚོན་བྱེད་བཙལ་དགོས་རེད་ར་མ་རེད། ལགས་སེ་ལགས་སེ། ལགས་ད་དེ་རེད་སེ་ཅང་འགྲོ་མི་སྐྲ་བདག་རྒྱ་ལོ་ཚོ་གི་ནོར་བདག་ཟེར་ར་གི། རྒྱུ་བདག་རྒྱ་ལོ་གི་རྒྱུ་བདག་ཨོ་ཡ། འབྲུག་མོ་གི་སྐྲ་བདག་ཨོ་འབྲུག་མོ་གི་སྐྲ་བདག་འབྲུག་མོ་ཅི་འདྲ་དྲག་ལི་པ་ཅི་ད། ལགས་སེ། དེ་ན་རྒན་དབང་ཆེན་ལྷ་མོ་དང་ལྷ་རྗེ་ཁོང་རྣམ་པ་གོ་ཁ་བརྡ་ང་འོང་བའི་ང་སེམས་ནང་ལ་རྒས་ཤོར་གྱི་རྒས་ཤོར་གྱི་ཡོད་ད། ང་ནི་རྒས་ཤོར་གྱི་ངོ་མ་པ་ཆེན་གྱི་ངོ་ནག་དྲང་འདུག་རྒྱ་ས་ཤ་ཀ་ད་ཤ་ཉེ་གི་ལྟད་མོ་རྒྱ་ས་དེ་ཁོ། པ་ཡ་མི་རྒྱ་ཚ་ཤ་ཀ་ཙམ་ད། རེད། གེ་སར་གི་ནུ་བོ་རེད་ལ། རེད། དེ་ཟེར་ནས་ད། དེ་ད་ཚོ་ཆེ་ས་ཚོ་ཟིག་ཐོང་དེ་ཚོ་དེ་རྟེན་འབྲེལ་དེ་ད་དྲག་པོ་ཟིག་འདྲ་གོ་རེད་ད། རེད་རེད་རེད། ད་རྟེན་འབྲེལ་ཆེན་པོ་ཟིག་འདྲ་གོ་རེད། རེད། དེ་ནས་ཨ་ན་ལ་ཁྱེད་རྣམ་པ་ཚོ་རི་གའི་ཨ་ན་ཕེབས་དེ་ཨ་ན་ཐོང་དེ་དེ་ཙག་གི་བཤད་ན་ད་ལྟ་ང་ཚོ་གི་འབྲི་སྟོད་གི་རིག་གནས་གི་བསོད་ནམས་ཟིག་རེད། ལགས་སེ། རེད་རེད། དེ་ནས་གཉིས་བཤད་དེ་དེ་ནས་ད་ང་ཚོ་འབྲི་སྟོད་གི་རིག་གནས་ཡི་གི་སྙིང་བཅུད་དེ་ཅི་འདྲ་ཟིག་ད། རེད་རེད་རེད། རེད་རེད། ཡ་མཚར་དུ་ཚོ། དེ་ནས་ཀྱི་རུ་དུ་ཁའི་རྗེས་སུ་གི་རྒྱུན་འཛིན་དགོས་སུ་ཨ་ད། དེ་ཟེར་འདྲ་ད་དེ་གི་རྒྱུ་མཚན་ཆེན་པོ་ཟིག་ཡོད་རེད་བསམ་འདུག་ངས་བསམ་ལགས་སེ། ངོ་མ་ད་ཨ་ནི་ཡ་ཕོ་བྲང་དམར་པོ་ནས་ཡང་འགྲོ་འོང་ར། ཕོ་བྲང་ངོ་མ་ཅིག་ བརྙན་འཕྲིན་ལྟ་ཡོང་ན་མགོ་ཅིག་ཤེས་འོང་བསམ་བསམ་གི་སྣང་བ་འདྲ་ཅིག་སྣང་བ་ཅིག་ཤེས་ཤོག་ནང་ཅི་འདྲ་འདྲ་ཡིན་གྱི་རེད་བསམ་བསམ་འདྲ་ཅིག་རེད། ད་དེ་རིང་འབྲི་སྟོད་གི་ས་ཆ་འདིར་ཐོན་ནས་ངི་ཆ་གི་གེ་སར་གི་ད་འབྲུག་མོ་ངི་ཆ་ག་འདི་རེད་འཁྲབ་སྟོན་ཟིག་བྱེད་རྒྱུ་འདི་ལོ་ནི་ངོ་མ་སེམས་གཏིང་ནས་ཧ་ལས་པ་དགའ་ནི་དེ་མོ་ཟིག་རེད། འདི་ངི་ཆ་གི་བོད་གི་རིག་གནས་ཟིག་རེད། དེ་གི་བུད་མེད་ཞིག་མཚོན་ན་ཡང་འབྲུག་མོ་འདི་ཡང་ཞིག་ག་ད་ཚང་མས་གི་ཕྱོགས་ནས་ཡང་ཅིག་སློབ་སྦྱོང་བྱེད་དགོས་ས་དེ་མོ་ཟིག་དེ་ནས་ངས་ཀྱང་འདི་ནས་དགེ་རྒན་དཔའ་ཆེན་དབང་རྒྱལ་ལ་གཙོ་བྱས་ནས་ཚང་མ་ལ་བཀའ་དྲིན་ཆེ་ཞུ། ལགས་སེ་ལགས་སེ། ད་ངོ་མ་འབྲུག་མོ་ཟེར་ནི་མཛངས་མི་ཡིན་ཏེ་རྗེ་མཛངས་དེ་གི་བུད་མེད། རེད། ངོ་མ་མཆོག་ཏུ་གྱུར་པ། ད་ངི་ཚོ་ཕ་ཡུལ་ལ་ཟེར་རེད། ཁྱོད་རང་མནའ་མ་འགྲོ་ཉིན་ཉི་མ་འབྲུག་མོ་གི་ཤི་ཏི་ཡག་ལེ་རེད། ངོ་མ་འབྲུག་མོ་དཔེ་མ་སྲིད་པ་མཛེས་མོ་ཡག་མོ་ཡོད་ར། ད་འབྲུག་མོ་ཤི་ཏི་ཅིག་ཡག་བྱུང་ནོ་ལ་ད་སྤྲང་མོ་ཡག་ཚ་ལེ། དེ་སི་ཏན་ཡ། འབྲུག་མོ་གི་སི་ཏན་ཡིན་མི་སྲིད་ང་ཚོ་ལ་མི་དབང་ལས་ཆེ་ཡིན་ན་རྒྱུ་མཚན། དེ་འབྲུག་མོ་འདྲ་ཅིག་ཡག་བྱུང་དཔེ་བསགས་ཚ་ལེ། རྒྱུ་མཚན་འདྲ་ཡང་ཁ་ཟེར་གྱི་ན་ད་གླིང་མཁའ་འགྲོ་གི་ཐུགས་ཚེ་རེད་ལ། ལགས་སོ་ལགས་སོ། དེ་འབྲུག་མོ་ད་སྐྱེས་ལོ་དེ་ཡར་ཆེ། དེ་ནི་འཇིག་རྟེན་ཁམས་ལ་ཕེབས་ཚར་དེ་དེ་གི་སྐྱེས་ལོ་དེ་གི་ད་སྡུག་བསྔལ་མང་པོ་ཟིག་མྱོང་བ་རེད། ཨོ་རེད། དེ་མོ་ཅི་རེད་ཟེར་དོ་ཁེ་ད་སྒྲོལ་མ་དཀར་མོ་གི་རྣམ་སྤྲུལ་རེད་ཟེར་དེ་དེ་ནི་ད་ལྷ་ཡུལ་ལ་ཡར་ཕེབས། དུས་སུ་ལ་དེ་ཚེ་དེ་མོ་གི་སྨོན་ལམ་ཟིག་རྒྱབ་རེད། དེ་ནས་ད་བུ་མོ་མཛེས་མ་ཅི་ཟིག་ཅི་ཟིག་དེ་ནས་ང་གི་ཤི་སྟངས་གི་ཡ་ད་ལ་མི་ལྟ་ག་ཤོག་ད་དེ་སྨོན་ལམ་ཅི་ཟིག་རང་སྡུག་བསྔལ་ཆེ་ལི་གི་དཔེ་ཟེར་མཛེས་ཆེ་ན་སྡུག་བསྔལ་ཆེ་ལི་གི་དཔེ་ཟེར། ཧ་འཕྲོག་ཚོན་འཕྲོག་ཁྱོད་གེ་སར་རྒྱལ་པོ་དམག་ལ་འགྲོ། འབྲུག་མོ་ནི་ཡར་འཕྲོག་མར་འཕྲོག་ཨ་ནི་ཁོ་རང་སྨོན་ལམ་རྒྱབ་པ་ལ་རེད། ད་བུ་མོ་དེ་ཚོ། གེ་སར་རྒྱལ་པོ་མྱང་ས་རེད། ལགས་སོ་ལགས་སོ། ཡིན་ན་ཡང་ངོ་མ་རེད། ད་རྒན་ལགས་འདྲ་ཡིན་ན། གེ་སར་གྱི་རིག་གནས་དེ་རྒྱུན་འཛིན་ཟེར་མ་ཚད་ལས་ཀྱི་དེབ་ཐོག་ཁེ་རེ་མིན་པ། ང་ཚོ་གི་རྣ་བ་ལ་ཐོས་ཙམ་མིན་པ། ལག་ལེན་ཐོག་དེ་གི་རིག་གནས་ཀྱི་རྒྱུན་འཛིན་དེ་བས་སྤྱི་ཚོགས་དེ་ལ་ངོ་མ་ང་གི་གེ་སར་གྱི་རིག་གཞུང་ལ་དགའ་མཁན་གྱི་མི་ཞིག་མཚོན་ན་ཁྱེད་ལ་ངོ་མ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ། ལགས་སོ་ལགས་སོ། ད་དེ་བཀའ་དྲིན་ཆེ་གེ་སར་གྱི་ཚ་བྱས་ནས་ཟེར་གི་ར། དེ་ང་ཟེར་ན་ད་ཁོ་ཅི་རེད་ཟེར་དོ་གེ་གེ་སར་གྱི་གླིང་སྒྲུང་གི་ཐོག་ནས་ད་རིག་གནས་ཀྱི་ཆེན་པོ་ཙམ་མ་གཏོགས་ད་ངས་ཤེས་ལ་མ། ངོ་མ་ཐུགས་རྗེ་ཆེ། ངོ་མ་རེད། ང་ཚོའི་རྒྱ་གར་ཁྱེད་རྣམ་པ་བཀའ་དྲིན་གྱི་རེད། ངོ་མ་རེད། རེད། ཁ་གྲག་མ་གྲག་དེ་ཤ་ཉེ་གི་སྙིང་དོན་ཁ་ལ་ཧ་ལམ་ཁོང་སེམས་ནང་ལ་ཅི་ཚོ་གུར་དགའ་སྐྱོ་མང་པོ་ཅིག་འཕྲོག་འདུག་ཡོད་ཀྱི་རེད། ཤ་ཉེ་ད་དེ་རིང་བརྙན་དེ་བཟོ་ཚར་དུས་སོང་། ཁ་གྲག་མ་གྲག་ལེ། ཡ་ད་དེ་རིང་ཁྱོད་རང་གི་དེ་རིང་བརྙན་སྟོན་གི་ཐོག་ལ་བཀྲ་ཤིས་པའི་གླུ་ཅིག་འབུལ་ཤོག་ཡ་ཡ། ལགས་སེ། རེད་གི། དེ་རིང་བཀྲ་ཤིས་པའི་ཉི་མ། གནམ་ལ་སྐར་མ་བཟང་། བཀྲ་ཤིས་པའི་གླུ་དབྱངས་ལེན། བསོད་ནམས་ཆེན་པོ་ལ། རང་ཡུལ་ཕྱོགས་ལ་གསེར་གྱི་ཉི་མ། གསེར་གྱི་ཉི་མ་ཤར་བྱུང་། ནོར་ལ་ཆུང་ཟེར་རོ། ཆུང་ལ་ཚེ་རིང་ལོ། བཀྲ་ཤིས་པའི་གླུ་དབྱངས་ལེན། བསོད་ནམས་ཆེན་པོ། རང་ཡུལ་ཕྱོགས་ལ་གསེར་གྱི་ཉི་མ། གསེར་གྱི་ཉི་མ་ཤར་བྱུང་། ལགས་སེ། ད་ངོ་མ་རྟེན་འབྲེལ་ཡག་སོང་། རང་ཡུལ་ཕྱོགས་ལ་གསེར་གྱི་ཉི་མ་ཤར་བྱུང་། དེ་ནས་ངོ་མ་རྒན་དེ་རིང་འདྲ་ཞིག་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ང་ཚོའི་དགའ་སྤྲོའི་གླིང་ག་སྐབས་ལྔ་པའི་གི་སྐྱ་ལོ་གི་ད་བརྙན་སྟོན་འདི་སློབ་སྦྱོང་དང་རྒྱུས་ལོན་བྱས། ཨ་ནི་ཚང་མ་གི་རང་རང་གི་མི་སྣ་རེ་རེ་འཁྲབ། ངོ་མ་དེ་གི་མྱོང་ཚོར་དེ་འདྲ་ཅིག་ནི་ཡང་གཅིག་དང་མ་འདྲ་བ་ཅིག་རེད། རེད་རེད་རེད། ཨ་ནི་འབྲི་སྟོད་ལ་སྐྱ་ལོའི་གི་རིག་གནས་ཡོད་པ་མ་ཚད་ད་རུང་ཁམས་པའི་ལ་ཡིག་གི་ཕ་སར་ཟེར་ནས་དེ་འདྲའི་གི་མིང་ཡང་ཡོད་ལེ། ཨ་ནི་ད་འུ་ཚོ་ཕྱི་དྲོ་འདྲ་ཅིག་ཡིན་ན་འབྲི་ཆུའི་གི་ཁུག་སོ་དང་པོ་ལ། ཁམས་པའི་ལ་ཡིག་སྦྱོང་ས་འགྲོ་གི་ལེན་གོ། ལགས་སོ། ལགས་སོ་ལགས་སོ། ད་ཆུ་གི་མི་ཕ་གྲ་ས་གི། ད་ངོ་མ་ང་དེ་རིང་གི་ཅི་བཟོ་གི་རུ་ང་ཚོ་ངོ་མ་ངོ་མ་ཡང་དྲང་པོ་ཞུས་ན་ད་གེ་སར་ཟེར་ན་སྤྱིར་བཏང་གི་མི་རེ་མ་རེད་རེད་རེད་ར། ལགས་སོ། དེ་ཡིན་དུས་ང་ཚོ་མི་རེ་རེ་གི་སེམས་ནང་ལ་ངོ་མ་གེ་སར་ལ་དད་པ་སྐྱེས་ནས་དེ་འདྲ་གི་ཚོར་སྣང་ཅིག་ཡོད་རེད་བསམ། ད་དེ་རིང་གི་ངའི་གེ་སར་གི་ན་བཟའ་དེ་ང་ལུས་ལ་གོན་ཐུབ་ལུགས་དེ་ང་ངོ་མ་ཁྱེད་རིགས་ཀྱི་ངོ་མ་སོང་ནས་འདྲ་གི་ངོ་མ་ངོ་མ་གི་བསོད་ནམས་རེ་རེད་བསམ། ད་དེ་གི་ང་ལ་རྗེས་མ་ང་གི་དེ་གི་སེམས་ལྷབ་དེ་གི་ང་ལ་100%གེ་སར་གི་རིག་གཞུང་དེ་ནས་ནི་འདྲ་ཨོ་མ་རེད། གློག་བརྙན་གཅིག་འཁྲབ་ཡོང་ནི་འདྲ་ང་གི་100%དེ་ནང་ལ་མི་སྣ་གཅིག་འཁྲབ་ལུགས་གི་ང་ལ་ངེས་པ་གི་ཡིད་ཆེས་དང་སྤོབས་པ་དེ་རིང་སླེབས་སོང་། ལགས་སེ། ཨོ་ལགས་སོ། ལགས་སེ། ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སེ། ལགས་སེ། དེ་ནས་ད་འུ་ཚོ་ལ་ཡིག་སྦྱོང་ས་འགྲོ་ར། རེད། ཏག་ཏག་རེད། ལགས་སེ། རྒན་ལགས་ཐུགས་རྗེ་ཆེ། དེ་རིང་རྒྱལ་ཁབ་རིམ་པའི་ལ་ཡིག་གི་རྒྱུན་འཛིན་པ་རྒན་ཨོ་ལོ་དང་རྒན་ཚེ་རིང་བསོད་ནམས་གཉིས། དེ་འདྲ་ཞིག་རྒན་གཉིས་འདི་དགའ་སྐྱིད་གླིང་ཁ་ནས་ཕེབས་པ་དགའ་བསུ་ཡོད། ཐུགས་རྗེ་ཆེ། ད་ང་ཕ་ཡུལ་ཡུས་ཧྲུའུ་ནས། ཡུས་ཧྲུའུ་ནང་ཆེན་ནས། ལགས་སོ། དེ་དུས་གཞས་གླུ་ལེན་མ་ཡིན། དེ་ཡིན་ན་ད་ལ་ཡུལ་རྫས་ལ་འདྲི། རི་ལ་རྫས་ལ་འདྲི། དེ་སྐོར་ལ་ཉམས་མྱོང་ཆེན་པོ་མེད། དེ་ཡིན་ན་དེ་རིང་གི་ད་གོ་སྐབས་བཟང་པོ་འདིར་བརྟེན་ནས་དགེ་རྒན་རྣམ་གཉིས་རྩ་ནས་ལ་ཡུལ་གྱི་ཅི་ཟེར་དགོས་རེད། ཤིབ་ཟ་ཡིན་ནི་རེད། ལྐུགས་སྟངས་ནི་རེད། དེ་གི་སློབ་སྦྱོང་བྱེད་ཀྱི་ མིང་ཅི་ཟེར། མིང་། ངའི་མིང་ལ། ངའི་མིང་ལ། གེ་སར་རྒྱལ་པོ། ད་ནི་ངའི་མིང་ཆེན་པོ་དྲང་མོ་ལེའོ། ཡ། དཔའ་ཆེན་དབང་རྒྱལ། དཔའ་ཆེན་དབང་རྒྱལ། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སོ། ལྷ་སྐྱིད། དགེ་རྒན་རྣམ་པ་སྐུ་ཁམས་བཟང་། ཨ་ལ་ང་ལྷ་སྐྱིད། ཕ་ཡུལ་གསེར་རྟ་ནས། དེ་གི་ད་དེ་རིང་ཁྱེད་རྣམ་པ་གཉིས་དང་དངོས་སུ་མཇལ་ཐུབ་ནོ་ཧ་ལས་པ་དགའ་གི་ཡོད། གསེར་གྱི་རྟ་ཕོ་བྱུང་ནས། ཨ་ལ་ང་རང་ཉིད་ཡང་ཆུང་དུས་ནས་ད་ཆི་ཟེར་དགོས་རེད་གོ། ལག་ཤེས་དམངས་ཁྲོད་གི་གླུ་འདི་ཆ་ལེན་རྒྱུ་དགའ་དགའ་ནི་རེད། རེད་ད་ན་ཡང་ཁམས་གི་ལག་ཤེས་འདི་ཆ་ཡང་མང་ཟིག་སློབ་སྦྱོང་བྱེད་མ་མྱོང་། རེད། ད་ངོ་མ་ དེ་རིང་འདི་ནས་ད་ཁྱེད་གཉིས་ཀྱིས་མཛུབ་སྟོན་རེ་གནང་རྒྱུ་རེ་བ་ཡིན། བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ཆེ། ང་འདྲ་ནི་ཁོང་གཉིས་ཀྱིས་ཤེས་རེད། ང་ཚོ་ཕ་ཡུལ་གཅིག་པ་རེད་ལ། རེད། དེ་ནས་ད་ལ་ཡིན་འདྲ་ནི་ངོ་མ་ཅི་ཟིག་ས། ནང་ན་ལོ་40་རེད་དེ། རྩེད་མོ་ཤོར་སོང་ཡ། དེ་འདྲའི་ཁོང་འདྲ་ན་ལ་ཡིག་གི་དེ་ན་རྒྱུན་འཛིན་པ་རེད་ལེ། ལགས་སོ་ལགས་སོ། དེ་རེད་ས་དེ་ན་ལ་ངོ་མ་དངོས་གནས་དྲང་མོ་རེད། ལགས་སོ། དེ་ནས་རང་གི་འདྲ་ཡིན་ད་ལོ་ཆུང་ཚོ་གི་ཤོར་ན་འདྲ། དེ་གི་ཨ་འདྲ་ཐོན་དྲང་མ་ཐོན་ཤེས་དེ་ལ་ཡིག་ལེན་ས་དེ་སྦྱོང་ས་དྲང་ཤེས་མ་མྱོང་། ལགས་སོ། དེ་ན་ཁོང་གཉིས་ཀྱི་སྟེང་ཤ་ལ་ཡིག་དེ་སུ་ལེན་ས་དེ་ན་ལ་དངོས་པོ་དྲང་མོ་ཡག་འདུག་བསམ་ཟེར་སེམས་ནང་ལ་བསྡད། ལགས་སོ། ལགས་སོ། དེ་དེ་འདྲ་རེད། དེ་རིང་གོ་སྐབས་འདི་དང་བསྟུན་ནས་སློབ་སྦྱོང་ཡག་པོ་བྱེད་ཤོག་ཨ། ད་ངེད་ཀྱི་ཁྱེད་ཚོ་རུ་དགེ་རྒན་གཉིས་ཟླ་བ་གཅིག་ལ་ཨ་ན་ཀ་ནོ་རེད། རེད་རེད། དགེ་རྒན་གཉིས་ལ་ད་ན་དེ་ངེད་ཀྱི་ཚོར་སྦྱང་། རེད་རེད་ར། བུམ་པ་གང་བྱོ་ཡི་ཚུལ་དུ་ཚང་མ་ཚུར་ཡོང་ཡོད་ལ། ལགས་སོ་ལགས་སོ། ལགས་སོ་ལགས་སོ། ཡང་ཡང་ཡང་རྒན་གཉིས་ད་ང་ཚོའི་ཁམས་པའི་ལ་ཡིག་ཟེར་ནས་འབྲི་སྟོད་ཀྱི་ལ་ཡིག་དེ་ལ་མང་པོ་ཡོད་ཀྱི་ར། འདྲ་མིན་སྣ་ཚོགས། ཡོད་རེད། མང་པོ་ཡོད་རེད། ད་ཁམས་པའི་གི་ལ་ཡིག་འདྲ་ཟིག་སྤྱིར་བཏང་འདྲ་ཁམས་པའི་གི་ལ་ཡིག་ཟེར་དུས་ང་ཚོ་ལེན་སྲོལ་མང་པོ་ཡོད་རེད། དེ་ལྷག་པར་དུ་གླུ་འབའ་པོ་ཧྲི་12་ཟེར་དུས་ད་རྩ་ལ་མ་འདྲ་བ་ཁམས་པའི་གི་ལ་ཡིག་དེ་ལ་ཁྱད་ཆོས་ཅན། དེ་ཁྱད་ཆོས་དེ་ཅི་ཟེར་ཟེར་དུས་དེ་མིན་གི་གཞན་སྡེ་གི་ལ་ཡིག་དེ་ནི་ད་གླུ་ཚིག་གཉིས་ཟེར་ཁ་འདྲ། གླུ་ཚིག་གཅིག་ཟེར་ཁ་འདྲ། ད་གླུ་ཚིག་བཞི་ལྔ་ཞིག་མང་པོ་ཟིག་དེ་ཚོ་དེ་གི་ཅི་ཟེར་གི་རེད། གླུ་ཚིག་གི་གྲངས་ཀ་དེ་ཡོད་མ་རེད། ལགས་སོ། ཁམས་པའི་གི་ལ་ཡིག་འདི་ཁྱད་ཆོས་ཅི་རེད་ཟེར་ན་ད་ལ་ཡིག་འདུག་ན་ཚིག་གསུམ་ཟིག་ཚིག་ཁ་གསུམ་དེ་ངེས་པར་དུ་ད་ཚང་ཡོད་རེད། གསུམ་རེ་གསུམ་རེ། གསུམ་རེ་གསུམ་རེ་དེ་ པོ་ཏི་12་ཡོད་རེད་ཟེར། པོ་ཏི་12་ཡོད་རེད་ལ་དེ། པོ་ཏི་12་ཡོད་རེད། གླུ་འབུམ་12་ཡོད་རེད། ད་དེ་གླུ་འབུམ་པོ་ཏི་12་ཟེར་ན་ང་ཚོ་འབྲི་སྟོད་གི་ད་རྒྱལ་ཁབ་རིམ་པ་མངོན་མིན་རིག་གནས་ཤུལ་བཞག་གི་ནང་ལ་ཐོན་ཟིན་ཏེ། དེ་ནས་གླུ་འབུམ་པོ་ཏི་12་དེ་དངོས་གནས་གི་ཡིག་ཐོག་ཕབ་པ། དེ་ནས་ཡི་གེ་ད་ལྟ་རྒྱལ་ཁབ་གི་ཁོང་སྲུང་སྐྱོབ་གི་རིག་གནས་གྲས་ལ་དེ་ཚུད་རེད། ལགས་སོ་ལགས་སོ་ལགས་སོ། རྒན། གླུ་འབུམ་12་ཟེར་ཟླ་བ་གཅིག་གཏོང་མི་ད། ཁྱེད་གདོང་ཟླ་བ་ལོ་ཚད། ཁྱོད་ཁས་ལེན་རེད། ལོ་གཅིག་ཟླ་བ་12། ཟླ་བ་གཅིག་གླུ་འབུམ་གཅིག་ཟླ་བ་12། ཨོ་ཡ་རེད། གླུ་འབུམ་12་བསམ་ཧ་ལས་པ་རེད་ངོ་མ། ད་ང་ཚོ་སྤྱིར་བཏང་དམངས་གླུ་ཟེར་ཡོང་དུས་གླུ་གྲངས་ཀ་གི་གླུ་100་200་ཟེར་ཡོང་སོང་། གླུ་འབུམ་ཟེར་ནས་པོ་ཏི་པོ་ཏི་རེད་དེ་པོ་ཏི་12་ཟེར་དུས་ད་ཧ་ལས་པ། རེད། འདི་ཟེར་བཙོང་བསམ་གི། ང་འདང་དགོས། ད་གླུ་མང་པོ་དེ་འདྲ་སློབ་དགོས་འདུག་གླུ་མཆོད་པ་བསྟོད་པ་ལེན་པ། དེ་ནས་ལེན་པ་གི་ནང་ལའང་དེ་ན་ལ་མང་པོ་ཞིག་ཡོད་རྒྱུ་རེད། དེ་ནས་ལ་སྦ་ལ་ཐབ་ལ་གར་སྲིད་འཛིན་འདྲ། ལ་གདན་ལ་མགྲོན་འབོད་རྒྱུ། དེ་ནས་ལ་རྒྱ་སྐད་རྒྱུ། ད་ཁ་ཚང་མ་དེ་ནས་ད་ཁོ་ལ་མགོ་ནས་ཤིག་དེ་ནས་ལ་རྔ་ནས་ཤིག་དེ་ནས་འདུལ་ལ་ནས་ཤིག་དེ་ནས་ད་དགྲ་ལ་ནས་ཤིག་དེ་ནས་ད་ཐང་ལ་ནས་ཤིག་དེ་ནས་ཞེ་ཁྲི་ནས་ཤིག་སྨད་ར་ནས་ཤིག་མཐའ་ན་དེ་ནས་མཐའ་ལ་རྫོགས་ཡོད་རེད། དེ་ནས་རྗེས་མ་བཀྲ་ཤིས་རྒྱུ་ལ་དེ་གླུ་འབུམ་པོ་ཏི་12་དེ་རེད། མཐའ་ལ་ཡོད་རྒྱུ་དེ་13་ཡོད་རེད་ན། རེད། ད་དེ་འདྲ་ཟིག་རེད། གླུ་གི་འཇིག་རྟེན་ངོ་མ་ཡིན་རེད་རེད། ངོ་མ་རེད། ལགས་སོ་ལགས་སོ་ལགས་སོ། རེད་གི། ཕུན་སུམ་ཚོགས་པ་གི། ལགས་སོ། ད་ཁམས་གི་ད་རེས་ལག་ཤེས་ཟིག་འདི་ད་རེས་ལོ་ཆི་མོ་ཟིག་ན། ད་ཅིག་ ལོ་28། ཁྱོད་ལོ་ཉུང་ཟེར་ལ། ང་ལོ་མང་རེད། ལོ་ཉུང་། ཁམས་པ་གི་གླུ་དེ་ད་སྔ་རབས་སྔ་རབས་ནས་ད་བོད་མི་རིགས་བཟོ་རྒྱུ་དེ་ཁོ་བསྐལ་པ་ས་ལ་ཆད་འོང་དུས་ནས། སྲིད་པ་ས་ལ་ཆད་འོང་དུས་ནས་དེ་ནས་ངག་རྒྱུན་གི་སྟེང་ལ་ཕར་ཚུར་གླུ་གི་སྐད་ཆ་བཤད་རྒྱུ་དེ་གོ་བ་གོ་བརྡ་སྤེལ་རྒྱུ་དེ་འདྲ་དེ་བོད་མི་རིགས་གི་ཁོ་ད་ལྟ་ལོ་རྒྱུས་ཀྱི་སྟེང་ལ་རེད། དེ་ནས་ཁམས་པ་ལ་ཡིག་འདྲ་ཡིན་ནོ་དེ་དང་འདྲ་བ་རེད། ད་ལོ་རྒྱུས་རིང་པོ་རེད། ད་ཨེ་ཚང་དེ་ཚང་བཙུགས་དགོས་ན་བཙུགས་ཤེས་ནི་མ་རེད། ད་དེ་མི་ཤེས་ཙང་ཟིག་རེད། དེ་ནས་ད་ལྟ་ང་ཚོའི་འབྲི་སྟོད་གི་རིག་གནས་ཁམས་པ་ལ་ཡིག་གི་ཞིབ་འཇུག་ལ་བལྟས་ན། གླིང་གེ་འབྲུག་གི་ཐོག་ཚུལ་ལ་གླིང་མི་ཆུང་ཁ་བདེ་བཟོ་རྒྱུ་དེ་ལ་ད་གླུ་འབུམ་པོ་ཏི་12་བཟོ་ཟིན་ཟིག་འོ་རེད། བཟོ་རྒྱུ་དེ་གི་ནང་དོན་དེ་ད་ལྟ་མི་ཆུང་གླུ་རྫོང་གི་ནང་ལ་འོ་རེད། དེ་ནས་མི་ཆུང་གླུ་རྫོང་ཟེར་ནི་ད་གེ་སར་གི་སྒྲུང་རེད། རེད། ད་གླིང་གེ་འབྲུག་གི་དུས་རབས་དེ་ལ་ད་དེ་འདྲ་གི་གླུ་སྙན་མོ། གླུ་རིང་པོ་གླུ་མང་པོ། མི་ཆུང་གི་གླུ་དེ་ལ་གླུ་འབུམ་བཟོ་གི་ཟིག་རེད་ད། ཀླུ་འབུམ་ཟེར་ན་དམ་གྲངས་ཀ་འབུམ། དེ་ཀླུ་འབུམ་པོ་ཏི་12་ཟེར་ན་ད་དེ། དངོས་གནས་གི་ཀླུ་འབུམ་དེ་ཡིག་ཐོག་ཏུ་བཀོད་ཐུབ་ཡོད་ནི་མ་རེད་ད། ད་དེ་མིན་གི་ཀླུ་འབུམ་པོ་ཏི་12་དེ་ད་ཡིག་ཐོག་ལ་ཡ་ཟིག་བཀོད་ཐུབ་ཡོད་ནི་རེད། ལགས་སོ། དེ་བཀོད་ཚར་དུས་དེ་ནས་ད་དེ་ཀླུ་འབུམ་པོ་ཏི་12་ཟེར་ནི་དེ་གི་ལོ་རྒྱུས་ཀྱི་འབྱུང་ཁུངས་ཤིག་བཤད་ན་ད་གླིང་གི་མི་ཆུང་ཀླུ་རྫོང་ཟེར་གྱི་དེ་ནི། ཀླུ་རྫོང་། མགོ་ཁུངས་ལྟ་བུ་ཟིག་རེད། ལགས་སོ་ལགས་སོ་ལགས་སོ། དེ་ནས་རྒན་མི་ཆུང་ཁ་བདེ་ཟེར་གྱི་དེ་ཁ་བདེ་ལ་མ་ཟད་གླུ་ལ་མཁས་པ་ཡིན་རེད་རེད་ར། གླུ་ལ་མཁས་པ་རེད། གཏམ་ལ་མཁས་པ་རེད། མི་ཆུང་གི་གཏམ་རྫོང་ཟེར་བོ་རེད། གཏམ་མི་ཆུང་གི་གླུ་རྫོང་ཟེར་བོ་རེད། ད་འདྲ་བསམ་པ་ང་ལ་རིག་ཡེ་བོ་རེད་དེ། ཡིན་གྱི་རེད། ངའི་ཁ་བདེ་གོ་ནི་མ་རྒན་དབང་ཆེན་ལྷ་མོ་ལ་འགྲན་ཟླ་བས་འདུག་ཆོག་ལེ་ལོ་ལ། ཡིན་གྱི་རེད། ང་རང་འདྲ་ཡིན་ན་ད་བབ་སྒྲུང་པ་ཟིག་རེད། བབ་སྒྲུང་། རྒན་བབ་སྒྲུང་རེད་ལ། བབ་སྒྲུང་པ་ཟིག་རེད། སྒྲུང་བ་ཟིག་རེད། དེ་ནས་བབ་སྒྲུང་པ་ཟིག་ཡིན་དུས་དེ་ང་རང་ལ་ད་མི་ཆུང་ཀླུ་རྫོང་དེ་བབས་བསྡད་ནི་རེད། དེ་ནས་དེའི་ནང་ནས་ཞིག་ད་ལྟ་ཁམས་པ་གི་གླུ་ལ་སུས་བསྒྱུར་ནས་ད་ཀླུ་འབུམ་པོ་ཏི་12་དེ་ལེན་ནས། ཨོ་ལགས་སོ་ལགས་སོ། རྒན་ཐུགས་རྗེ་ཆེ། རྒན་གི་བབ་སྒྲུང་ཡིན། རྒན་ཁྱོད་ལ་ཆུང་ཆུང་གོང་ནས་ལེན་དེ་ལ་རེད་ད། རེད། ང་ཆུང་ཆུང་གོང་ལོ་8། བྱིས་པ་ལོ་8་དེ་དུས་དེ་ང་ཨ་ཡེ་ད་ལྟ་ང་ཕ་གི་མ་ཟིག་རེད། གཙང་ས་མཁར་གྱི་ཟིག་རེད། དེ་སྔས་མགོ་ལ་རྒྱུག་འགྲོ་ད་ཨ་ཡེ་ང་གླུ་ཟིག་བརྩམས་རོགས་གྱིས། ཁ་འགྲོ་ཟིག་ད་དེ་གི་གླུ་ཟིག་མ་ར་དེ་འཛུལ་ཟིག་ད་གླུ་དེ་ང་བརྩམས་རེད། དེ་ང་ཨ་ཡེ་དེ་གི་བརྩམས་རེད། ངུ་སོ་ཨ་ཡེ་ཡང་ཡེ་ཟིག་ད་བོ་རེད། ངུ་སོ་རེད། ཨ་ཡེ་རེད་ཟེར། དེ་ཡང་དེ་ང་གི་ཕ་གི་མ་དེ་གཙང་ས་མཁར་གྱི་ཟིག་རེད། དེ་དེ་གི་གཙང་ས་མཁར་གྱི་གི་ང་བརྩམས་དེ་ཟེར། དེ་ནས་དེ་གླུ་བླངས་གླུ་བླངས། དེ་ནས་ང་གླུ་བླངས་དེ་ཡ་ཀ་མ་ཀ་ད་ཕ་ཀ་ཚི་ཀ་དེ་རི་ཤུ་རོ། དེ་འདྲ་ལ་གླུ་བཤད་ཀྱི་ཕ་སོང་ཚུལ་སོང་། དེ་ནས་ང་གླུ་ལ་དགའ་ཞེན་ཆེ་སོང་། དེ་གླུ་དེ་དེ་འདྲ་ཞིག་ལབ་རེད། དེ་ནས་དེ་མཚམས་ནས་ད་འགྲན་ཚོགས་ག་ན་ཡིན་ན་ང་ལོ་20་ཐོན་པ་དུས་དེ་ནས་ངུ་སོ་ད་ལྟ་རྫོང་གི་ད་ལྟ་ལོ་འཁོར་40་ལོན་པའི་གི་དུས་ཆེན་ཚེ་རེད། ད་དེ་འགོ་བཟུང་སྟེ་དེ་ནས་ང་གར་སྟེགས་ཁ་ལ་སོང་། ད་དེ་འདྲ་བཤད་གླུ་དེ་ཡང་འགྲན་ཚོགས་ག་ན་ཡིན་ནོ་སོང་། དེ་འདྲ་བཤད་དེ་ནས་ད་འགྲན་ཚོགས་གང་ཡིན་ནོ་སོང་དེར་ཟིག་ང་དེ་འདྲ་བཤད་གླུ་དེ་ དགའ་རྒན་གི་ས་ག་མང་པོ་ལེན་མྱོང་ཡོད་རེད། ཡོད་ཀྱི་རེད། ད་དེ་ནས་ང་མོ་འགྲན་ཚོགས་ག་ན་སོང་ན་བྱ་དགའ་དང་པོ་ཟིག་མེད་ན་ང་བྱ་དགའ་དེ་མེད་ཟིག་ཟ་མ་མྱོང་། དགའ་བསུ་དགའ་བསུ་དགའ་བསུ། ཡ་ཡ་ཡ། གླུ་ལེན་རྒྱུ་ངོ་མ་དགའ་མོ་ཨང་གི་སྐྱིད་པོ་ཨང་གི། སྐྱིད་པོ་ཟིག་རེད། ད་གླུ་ལེན་དུས་ངོ་མ་ང་དགའ་ཤོས་གླུ་རེད་ཟེར། དེ་ནས་ང་དེ་སྐྱིད་པོ་སེམས་སྤྲོ་མོ་སྐྱིད་པོ་ཟིག་རེད་གླུ་དེ། དེ་ནས་དེ་འདྲ་དེ་ང་ད་ལྟ་གོ་ད་ཅི་ཟིག་གུ་རུ་གླུ་ཡི་མ་འོངས་པ་ལ་ད་ང་གི་སློབ་མ་ཡིན་ན་འདྲ། ང་གི་བོད་མི་རིགས་ཡིན་ན་འདྲ། ང་གི་ཕ་ཡུལ་ཡིན་ན་འདྲ། དེ་ཚོ་ལ་ཁམས་པ་གི་གླུ་ཡི་རྒན་པ་གི་ཐམས་ཅད་གི་དེ་མི་གླུ་དེ་གི་ཅི་ཟིག་གུ་རུ་རྒྱུ་མཚན་དེ་ཤེས་ཐུབ་ཟིན་ཟིག་གཞོན་པ་ཡིན་ན་དེ་ཅི་ཟིག་གུ་རུ་ཞ་ཡི་ཡིན་ན་རྒྱུན་འཛིན་ཤེས་ཐུབ་ཟིན་ཟིག་ད་དེ་འདྲ་གི་དམིགས་ཡུལ་དེ་འདྲ་གི་སྨོན་ལམ་ཟིག་ཟེར་འདྲ། ད་ལྟ་ང་འབད་བརྩོན་དེ་ལ་བྱེད་འགྲོ་ཤེས། ལགས་སེ་ལགས་སེ་ལགས་སེ། ད་ངོ་མ་བྱ་བ་ལམ་འགྲོ། ད་དེ་རིང་འདྲ་ཅིག་ནི་རྒན། ད་ལོ་རྒྱུས་སྐོར་ནས་ངེད་ཚོ་ཚང་མ་རྒྱུས་ལོན། རེད། མདོར་བསྡུས་ཅིག་བྱེད་ཐུབ་ཞིག་རེད། ད་གླུ་སྦྱོང་བཞག་གི་ལེ་མ། རེད། རེད་ཨ། རེད། ངེད་གཉིས་རྒན་གི་ཨང་དང་པོ་རྐྱང་རྐྱང་ལེན་ཟེར་ཟེར་ཟེར་རེད། ངའི་ཨང་དང་པོ་ལེན་འོང་ནི་མི་ཤེས་ཨ། ཡ་ཡ་ཡ་རྒན། ད་ནི་འུ་ཚོ་སྤང་གི་ཐོག་ཤེས་པོ་ཟ་འདང་ནི་རྒན་ཁྱོད་གཉིས་གི་གླུ་ཅིག་ལེན། ངེད་ཚོ་ཅིག་ཉན། ད་ནི་ངེད་ཚོ་སློབ་སྦྱོང་ཅིག་བྱེད་ར། ལགས་སོ་ལགས་སོ་ལགས་སོ། ལགས་སོ། ལྷ་སྐྱིད་ངེད་གཉིས་གི་རྒན་ས་ནས་སྦྱོང་། ཁྱོད་གཉིས་གི་རྒན། རྒན་ཁོང་ས་ནས་སྦྱོང་། ས་ནས་སྦྱོང་། ལགས་སོ་ལགས་སོ་ལགས་སོ། ཁམས་པ་ལ་ཡི་དེ་འདྲ་ཡིན་ན་ད། ཀླུ་འབུམ་པོ་ཏི་12་རྫོགས་ཟིན་འོ་རེད། ད་ཀླུ་འབུམ་པོ་ཏི་12་ཡིན་ན། ད་གླུ་མཆོད་པ་བསྟོད་པ་ལེན་པ་གསུམ། དེ་ནས་ལ་འགོས་ལ་རྔམ་བདུད་ལ་དྲུག་དེ་ནས་བཤད་ན་ལབ་མདོ་ཞེ་ཁྲེ་སྨད་ལ་ཐང་ལ་དགུ། དེ་ནས་བཤད་ན་ཐང་ལ་བཀྲ་ཤིས་རྒྱུད་ལ་མཐའ་ལ། ད་དེ་འདྲའི་བཤད་དུས་ད་པོ་ཏི་12་ཡོད་རེད། ཁྱོད་ཀྱི་ཀླུ་འབུམ་པོ་ཏི་12་གི་ནང་ནས་ད་ལྟ་འདུལ་ལ་ཟེར་གྱི་དེ་པོ་ཏི་ནང་ནས་ད་གླུ་ཙིག་ཙ་ཨ་རེད་ལ། འདུལ་ལ། འདུལ་ལ་ཧ། འདུལ་བ་ཅི་ཟིག་འདུལ་ལ་དེ་ཕོ་འདུལ་པ་བརྒྱད་ཚར་རེད། འདུལ་པ་བརྒྱད་དེ་དེ་ཕོ་ཚེ། ད་པ་ཚང་གི་འདུལ་པ་བརྒྱད་ཡོད་ཁྱོད་ཀྱི་ཕོ་ཁྲིད་དགོས་ཐུར། ཁྱོད་ཀྱི་ཕོ་ཁྲིད་དགོས་རེད་ཨ། ཨོ་རེད། ད་རྒན་ཁྱོད་འདྲ་ཡིན་ན་ངས་ཐང་ལ་ཟིག་ཙབ། རྒན་ཁྱོད་འདྲ་ཡིན་ན་ད་འདུལ་ལ་ཟིག་ཙབ། ཧ་རེ། མཐོ་ནམ་མཁའི་ཤ་ལ་ལྐོག་མ་ནས་རས་དཀར་པོ་ཁ་གང་རླུང་གིས་ཁུར། རས་དཀར་པོ་མ་རེད་ཐོང་ཁ་རེད་དགོས། ཐོང་ཁ་འོད་ལ་ཕར་འགྲོ་རེད་འགྲོ། ཐེབས་ཕྲེང་བོད་ལ་ངམ་དུས་རེད། མཐོ་ནམ་མཁའི་ཤ་ལ་བོ་མ་ནོ་རེད། སྔོན་པོ་ཁ་གང་རླུང་གིས་ཁུར། དེ་ཁུར་གྱི་ཅི་རིགས་ལ་བས་རྫུས་ཡོང་། ཁུར་དང་ཅི་རིགས་ལ་བས་རྫུས། ད་དེ་འདྲའི་རྫུས་དུས་ད་ནི་ད་རེས་དེ་ཚོ་གི་སྲིད་ཇུས་དེ་འདུས་ཏེ་ཁྲིད་འགྲོ་ནི་རེད། ཨ་རོ་ཟིན་གོ་དེ་གི་ལ། རིན་པོ། ཧོ་ཨ་རེ། ཧོ་ཨ་རེ། ཟེར་ན་ད་འོ་དེ་ད་ཅི་ཟེར་ཟེར་ངུ་སུ་གི་འབུད་དེ་དར། ཨོ་དཔེ་ཟེར་གྱིན་ཨོ་ལྷ་ཅི་ཟེར་གི་འདྲ་ཟེར་ད། ཨོ་ལྷ་ཅི། ལྷ་ཅི་ཟེར་གི་འདྲ་ད་དེ་གི་རྣམ་པ་རེད། གླུ་གཞས་ཀྱི་ཡོང་དུས་གླུ་གཞས་དེ་ལ་གླུ་ཁ་འཕངས་འགྲོ་རྒྱུ་རེད། དེ་ཁ་འཕངས་བཟོ་རྒྱུ་དེ་ད་འདུལ་གླུ་དེ་རེད། ད་གཙོ་བོ་འདུལ་གླུ་དེ། ལགས་སོ་ལགས་སོ་གི། འདུལ་གླུ་དེ་རེད། ད་འདུལ་གླུ་དེ་ཁྱོད་རང་གི་སུས་འདུལ་གླུ་ཟིག་ལེན་ཡོང་ན་ད་ངས་ཁྲིད་མ་ཤེས་ན་ད་ང་ཕམ་ས་རེད། ཨོ་ལགས་སོ་ལགས་སོ། འབྲི་ཆུ་ཕ་ར། འབྲི་ཆུ་ཕ་ར་ལ་ཨ་བོ་བཟོ་ཧ་ཅི་དེ། ཚུ་རུ་ལ་ཨ་ཡེ་བཟོ་ནི། དེ་བ་ཨ་རེ་བཟོ་དུས་ད་སྐད་ཅིག་རིང་པོ་འདྲ་ཟིག་གི་ཕུ་ན་ཕོ་སྐད་རིང་པོ་རིང་པོ་ཕུ་ན་ འདི་ཡང་ལེན་ཚར། མཐོ་ནམ་མཁའི་ཤ་ལམ་གང་མ་ན། རི་དཀར་པོ་ལང་གི་ཁུ་ལ། རི་དཀར་པོ་ལང་གི་ལང་གི་ཁུ། ཁ་གང་ཚོ་ཆུང་ཆུང་ ཁ་གང་ཁ་གང་ཟེར་ར། རི་དཀར་པོ་མ་རེད་ཐང་གི་རེད། མགོ་ཐང་གི་ལ་ཕན་འདོད་རེད། འགྲོ་ཐང་གི་བོ་ལ་ངོ་འདོད་རེད། འདི་ངས་ཙིག་འཁོར་ནོ། ཇོ་རི་དེ་ག་ཨ། ཨེ་ད་ངས་སོ་ཐོག་ནམ་གི་ས་ལང་གོང་མ་ཚེ་ས་མི་འདུག་གི། ཨ་རེ་ཐང་ཁ་གོ་པོ་ནི་འཕོར་འདུག་ད་གོང་མ་རི་གི་ཐིའོ། བར་མ་ད་ནི། ཧ་ལ་འོ་མ་ད། ལགས་སོ། ཨོ། མཐོ་ནམ་མཁའི་ས་ལམ་གོང་མ་ནས། རི་དཀར་པོ་ཁ་གང་ལོང་གི་འཁོར། ཡང་ད་ཐུང་ཐུང་དེ་རྒྱ་ནི་རེ་རེ་ས་ད། ད་རེ་རེ་ས་མི་ད། དེའི་ཐུང་ཡོད་ལ་རིག་དེའི་ཐུང་སུ་ད་ཅི་སུ། ད་ངས་དེ་རིང་རྒན་མགོ་ཡིན་ཁོ་ཅི་ལེ། ངས་ར་ཕ་ཡུལ་ལ་མགོ་མོ་ཡོད་རེད། དེ་འདྲ་ལེ་རེ་ལྟོས་ཨ། ཕ་རི་བོང་གི་སྟེང་ལ་དཀར་པོའི་གུར་ཞིག་ཕུབ་ཡོད། གུར་མཐའ་རླུང་གིས་སྐྱོད་དེ་ཆུང་འདྲིས་ཡིན་ན་བསམ་བྱུང་། ངས་རང་དུ་ལེན་དེ་རེད་གི། ཨོ། ཆུ་མ་ཆུ་སོང་པ། ཅི་ཟེར། བཙུགས་ས་ལ། བཙུགས་ས་ལ། བཙུགས་ས་ལ་ཉ་སེ་ཉ་ངེ་གཉིས་འགྲོ་སེ། དེ་མགོ་དང་འགུག་སྟངས་དུ་མ་གི་སྤྱིར་བཏང་གི་ང་ཅིག་གི་དམངས་ཁྲོད་གི་དེ་འགུག་ལྟ་ཆ་གི་ཧ་ཁ་ཆེ་བོ་ཟིག་རེད་ན། རིགས་ངོ་མ་རེད། དེ་གི་སྔོན་ཆད་དགེ་རྒན་ཆ་གི་ད་དམངས་ཁྲོད་གི་དབྱངས་རྟ་འདི་ཆ་ག་ལོང་དུས་ང་ཅག་གི་ཕ་ཡིན་ན་ད་འདི་མོ་ད་རི་ཆེན་གོ་ལག་བཞི། ད་ངས་ལ་ལས་གླུ་རྒན་ཡང་ཟེར་གི་ལག་བཞི་འདི་མང་ནི་རེད། རེད། ད་འགུག་དུས་དེ་གི་དུས་བར་གི་ད་ཅིག་གླུ་ཚིག་གི་ཚོར་བ་ད་དེ་གི་ལེན་སྟངས་གི་འགུག་ལྟ་ཆ་གི་ཧ་ལས་པ་གལ་ཆེ་བོ་ཟིག་རེད། དགེ་རྒན་རྣམ་པས་སྔོན་ཆད་དུ་ཟེར་གི་ལ། ལོས་ཡིན། དེ་གི་ཅིག་འགུག་དུས་ཡང་ཅིག་རང་དབང་འགག་ལ་འདྲ་ཟེར་གོ་ནི་ར། ད་ཁ་གི་རང་དབང་འགག་ལ། རེད། འགུག་ལྟ་ད་ཆ་གི་རང་གི་ཆི་མོ་ཟིག་འགུག་ཐུབ་ན་དེ་མོ་ཟིག་འགུག་ཐུབ་ཅིག་གཏན་འཁེལ་མེད་ནི་འདྲ་དེ་མོ་ཟིག་རེད། རེད་ལ། ཡ་གི་དེ་ད་ངས་དེ་མགོ་དེ་ཧ་སི་ད་རང་མ་ཨ་རོ་ཅམ་པོ་དེ་ཚིག་ཆ་ཆི་ཡོད་ས་ཟིག་ཡིན་ས་ཡ་གི་ད། འབད་གི་རེད་ཨ་རོ་ཟེར། ཨོ་ཨ་རེ་ཛོ་ཟི་དེ་ཨོ་ཨ་རེ། ཨོ་ཨ་རེ། ད་ཡིན་ན་ཅིག་ཡིན་ས། ཨོ་ཨ་རེ། དེ་ནི་དགེ་རྒན་ངེད་གཉིས་ཀྱི་ཙིག་སྦྱངས་ནའོ། ཡ་ཡ་ཡ། ཨོ་ཡ་ད་ར་དེ་སྦྱང་ཡ་བས་ན། ལགས་སོ་དགེ་རྒན་བཀའ་དྲིན་ཆེ། ཡ་ཡ། རི་སྔོན་པོ་རི་དམར་པོ་ཁ་གང་ལོང་གི་འཁོར། མཐོ་ནམ་མཁའི་ས་ལམ་གོང་མ་ནས། མཐོ་ནམ་མཁའི་ཤ་ལམ་གང་མ་ནས་ངོ་འདོད་རེད། ཉ་སེར་ཉ་མི་འགྲོ་ཟ་ནི་གོ་ནོ་སོང་རེད། ཡ་ད་དེ་རེད་རེད་དེ་རེད། ཤ་ལམ། ཡ་ད་ཁོང་རྣམ་པ་གི་ཆེད་སུ་སྦྱོང་འོང་ན་ཡ། ཨ་ཙི། ཁྱེད་རྣམ་པ་ཅི་འདྲ་དེ་ད། དགའ་སྡུག་མི་དགོས་ད། ཡ། ཁྱོད་ཚོ་སྤྲང་མོ་ཐུག་ཞུ་ཤེས་ས་མ་ར། ཨ་རེད། ཨ་ལྟད་མོ་ག་ལེ་ལྟོས་ཨ། ཡ་ཡ་ཡ། རྒན་ན་ཕེབས་ཤོག་རྒན། འདི་ན་རྒན། ལྷ་ཅིག་ཁྱོད་ན་དགའ་ས་རེད། དེ་ནས་རེད། རྒན་ན་ཕེབས་ཤོག་ངས་ང་སོང་འདུག་ངས་འདས་མ་ཤི་འདས་རུ་ཟིན། ཡ་ཡ་ད། ཁྱོད་གཉིས་ལོངས་འདུག་ད་ན། ངེད་གཉིས་ན་ལོངས་འདུག་ལགས་སོ། ཡག་མོ་བྱས་ལོངས། ངེད་གཉིས་ནི་རྨ་ཆུ། འབྲི་ཆུ་གི་ཁོག་དང་པོ་གི་ཞབས་ཞུ་པ་ཡིན། ལགས་སེ། ཨོ་ཁྱེད་རྣམ་པ་ང་ཚོའི་ཟ་ཁང་ནང་ལ་ཕེབས་པ་དགའ་བསུ་ཞུ། ལགས་སེ་སོང་ང་ཚོ་ལ་ཟ་རྒྱུ་ནི་རྩྭ་ཡོད། ཆུ་ནི་ནང་འོ། གནམ་གཤིས་ནི་ཡག་མོ་འོ། ལགས་སེ། ཨོ་ཡ་དེ་ནི་སྐྱིད་པོ་སྐྱིད་པོ་འོང་བས། ཨོ་ཡ་ངས་མདོག་ཆོག་ལེ་པ། མདོག་ཆོག་ལེ། ཨོ་ཡ། དེ་ཤ་ཤི་བ་དེ་རྫི་ལེ་ད། ཡ། དགེ་ཁོ་ནི་ཡག་མོ་ཡོང་ཐི། ཁོ་ཡོང་ཐི། སུ་དྲག་ད། སུ་དྲག་འདྲ་འདྲ་རེད་ད། རྒྱ་མ་རྒྱ་ནི་མཐོང་མེད་མིན་གི་ལེ། ངེད་གཉིས་ནི་ང་དྲག་དེ་ལ་གི། ཕ་ཅི་འདན་ག་ལེ། སྐྱོང་དུ་ཕུ་འདོད་ཕ་ན་དུ་སུ་ཕུ་ན་ཉེམ་ཙེ་ཤོ། ས། དྲེད་མོང་ར་ཙ་དུ་གིན་ཕེ། དྲེད་མོང་རོ། སྐད་ཡ་ཆེ། མ་བདེ། ལགས་སེ། དང་པོ་ཁྱོད་སུ་ཅིག་ལེན་ལེ། རེད་ཡ། ད་དགེ་ཅི་འདྲི་རེད། གླུ་དང་པོ་ལེན་རེད། ད་དགེ་ང་། གླུ་དང་པོ་ལེན་དུས་ཁྱོད་སུ་གི་ལེན་རྒྱུ་མ་རེད། གླུ་དང་པོ་ལེན་དུས་གླུ་མི་ཟད་མ་ཟོས་གོང་གི་མཆོད་པ། གླུ་མ་བླངས་གོང་གི་གླུ་མཆོད་ཟེར་རེད། གོ་བྱུང་། ཨོ། གླུ་མཆོད་ཕུལ་དགོས། ལགས་སོ་ལགས་སོ། དེ་ནས་རྒན་ལགས་ཀྱི་གླུ་མཆོད་ཟིག་བླངས་ན། ཡ། ངས་ཁྱོད་གཉིས་གླུ་མཆོད་ཆོག་ངེད་གཉིས་ཀྱི་གླུ་མཆོད་ཟིག་ལེན་རེད། ལགས་སོ་ལགས་སོ། ཡ་རེད། ཨོ་ཁོ་རེ་ལ་མཆོད་པ་ངོ་དགོང་ལ་མཆོད་དགོང་ཉི་ཟླ་གཉིས་ལ་ལ་མཆོད་འབུལ། ལ་མཆོད་པ་དོག་མོ་ས་ལ་མཆོད་ས་སབ་དེ་རྣམས་ལ་ལ་མཆོད་འབུལ། ལ་མཆོད་པ་ཁྲ་བོའི་གྲོང་ནས་ལེན་གྱི་ཀླུ་མོ་རྣམས་ལ་ལ་མཆོད་འབུལ། ཐུགས་རྗེ་ཆེ། ལགས་སོ། རྒན་གྱི་གླུ་དང་ཆོས་ལ་དག་ལ་འདི་རླུང་ཐམས་ཅད་སིལ་སིལ་ལྡང་ནི་དེ་ངོ་མ། མཆོད་པ་དེ་གི་ཆི་ཟིག་གུ་རུ། འབྱུང་བ་བཞི་ཐམས་ཅད་དགུ་འགྲོ་ནི་ཁྲིག་ཁྲིག་ད་ན་ཕི་ཡོང་ལ་ལྟོས་ཡ། ཨ་ར་ང་ལི་མོ་མ་བདེ་ལི་མོ་སོང་ང་ལི་མོ་དཀར་ཡེ་གང་ལ་སོང་། གང་དཀར་ཡེ་གང་ཆ་སི་མ་དེ་ཡང་དེ་རང་གང་སོང་ཅི་ལ་ཅི། ང་ལི་མོ་མ་བདེ་ལི་མོ་སོང་ང་ལི་མོ་ཁྲ་ཡེ་རྫ་ལ་སོང་། རྫ་ཁྲ་ཡེ་རྫ་ཆུ་སིར་མ་དེ་ཡང་དེ་རུ་བྲེ་སེ་འབྲང་ལ་ཆུ། ང་ལི་མོ་མ་བདེ་ལི་མོ་སོང་ང་ལི་མོ་ཙི་ར་ཅང་ལ་སོང་། ཁ་ལ་ཡི་ལམ་པ་པོ་ཧྲི་དེ་ཡང་དེ་རང་ཙི་ར་ཅང་ལ་ལེ། ལགས་སེ། ལགས་སོ་ལགས་སོ། ངོ་མ་དེ་རིང་རིན་གོང་། རིན་གོང་འདི་འདྲ་ཞིག་འབོ་ཅི་འདི་གའི་ཁོ་ཡི་འདི་འདྲ་ཞིག་འབོ་ཅི་འདི་མཆོད་པ་དེ་སོང་བའི་འོ་དེ་དཔེ་ཞིག་འབོ་འདུག་རེད་ད་གི། ཨ་བུ་ཚང་ད་ཁྱེད་ཚོ་གི་གླུ་ཅི་འདྲ་བླངས་ད་ངུ་སེ་ཨ་ཡི་ཚུ་ད་རེད། རེད་འོང་རེད་འོང་། ལྟད་མོ་ལྟ། ལྟད་མོ་ལྟ། ངས་ལེན་དགོས་ལ་རེད། རེད་རེད། གཟབ་གཟབ་གྱིས་ཤོག་ཨ། ཨོ་ཡ། ཁྱོད་ཅི་ལེན་འོང་ལེ། ཙིག་ཙིག་ཨ་ནི། ཁྱོད་ས་ལ་རེད་ད་ངས་ལེན་ཚེ་གི་དེ་གླུ་གི་ཁྱེད་ཚོ་གི་རེད། ཨོ་ཡིད་དབང་འཕྲོག་དང་ཨ་ནི་གཟབ་གཟབ་གྱིས་རེད་མི་ཟེར། དགའ་སྡུག་མི་དགོས། ཁྱོད་དྲིན་གྱི་མང་མང་ཨེ། ལགས་སེ་ཨོ་ཡ། ལགས་སོ། ཁོ་འདི་འདི་ལ། འདི་ལ་རེད་འདི་ལ། འདི་ལ་རེད། ཡ། འདི་ལ། ཁྱོད་འདི་གི་དུས་ཁ། འདི་པ་རྒྱ། ཨོ་ཡ། རྒན་ང་ཁྱོད་རྩ་བ་དུ་འོ། ཡ། ཨོ་ཡ་རྒན་གི་སློབ་གྲོགས་ནང་ནས་ང་ལོ་ཆེ་ཡ་རེད་ར། རེད་རེད་རེད། ཨོ་ཡ་དེ་ང་ག་དུས་མི་མ་བས་ནི་རེད་མི་ད་མི་ད། མི་ད་མི་ད། ཨ་མི་རེད་གི། རེད། ད་གི་རེད་རེད་ར། རེད། ག་ད་ལོ་ཚིག་དེ་བསམ་བློ་རུ་གཏོང་འདུག་རྗེས་ཚ་ལ། དེ་རིང་། ཨོ་མཐོ་ནམ་མཁའི་ས་ལམ་གོང་མ་ནས། རི་དཀར་པོ་མཐོ་སྒང་རླུང་གིས་ཁུར། དེ་ཁུར་གདོང་ཆེ་རི་ལི་མོའི་ཤུགས། དེ་ཁུར་རྒྱུ་ཆེ་རི་ལི་མོའི་ཤུགས། འདྲ་རྫོགས། ད་ང་རེད། ད་རེད་འོང་། ད་ཅིག་འདི་ཁྲིག་རི་དཀར་པོ་ཁ་གོ་ཁ་འདི་ཤིང་གི་སི་ལ། ཨ་རེ། མཐོ་ནམ་མཁའི་བྱ་ལམ་གོང་མ་ནས། རི་དཀར་པོ་ཁ་གང་རླུང་གིས་ཁུར། རི་དཀར་པོ་མ་རེད་ཐང་དཀར་རེད། སྒོ་ཐང་དཀར་དབུས་ལ་འཕུར་འགྲོ་རེད། འོ་ཕྲ་མོ་འོ་ལ་སྔོན་པོ་རེད། རེད་ལ་གི། རེད་དེ། ཡག་མོ་མ་རེད་དེ། རེད་དེ་ཡང་། ད་ཡེ་རེད། ད་དེང་སང་ནི། ད་ནི་ད་ཁྱོད་རང་ལན་ཅི་ལ་མེད། ང་འདུག་ད་ཕུན་ཚོགས་ལན་ཅི་ལ། ད་རང་ངའི་ཚང་ང་བསགས་ཙེ་ལེ། ཡ། ཕུན་ཚོགས་ཡག་མོ་ལན་ཤེས་མོ་ངས་ལན་རྒྱག་གི་རེད། ཨ་ཅེ་ཤེས་མི་ཅི། ཇ་མ་ མ་13པ་བརྩི་ས་ལ་ཉ་སེམས་མྱ་ངན་ཉེ་འགྲོ་གོ། ཁྱོད་ལ་རྒྱུ་མི་འགྲོ་དྲན་འདོད་ན། ངན་འགྲོ་རྫས་ནི་ནོར་སོང་རེད། དགེ་དགེ་བྱུང་གོ། ངས་ལན་ཅི་འདྲ་རྒྱག་སོང་ལེ་ར་གི། ང་ཀུ་ཤུ་མ་ཅི་དུ་རྒན་གི་ང་ལ་གླུ་ཚིག་ཅིག་བརྩམས་བྱུང་དེ་ཚངས་འབུམ་གི་སང་དུ། ཨ་རེད། རེད་ལ། ཅི་འདྲ་རེད་ཅི་དུ། ཡ་ཅིག་སོང་ཞོར། ཡ་ད་ངས་ཅིག་སོང་ལེ་ཉེ་ཧོང་བ། ཆུ་ཆེ་སའི་རྨ་ཆུ་འབྲི་ཆུ་རེད། ཆུ་ཆེ་ས་དེ་རྨ་ཆུ་འབྲི་ཆུ་རེད་ཟེར། འོ་ཡ་འོ་ཡ། ཨ་ནི། རྒྱ་ཕེ་ས་ཨ་ད། འདོ་བ་རྟ་ཟེར། འོ་རེད། རྟ་ཁྱེད་ཀྱིས་རྒྱ་འགྲོ་ཟེར་ན་ནི་ཁུར་སོང་ན་སྔས་མའི་ལས་དབང་རེད་ཟེར། ད་རྒྱ་འགྲོ་ལེ་མི་རེད་ལ། མ་རྒྱབ་ཀ་མེད་རེད་ད་རང་ད། ད་ཁོ་ཚོ་ལྟ་གི་ལེ་རེད་དེ། དེ་ཚོའི་ཕུན་ཚོགས་ཀྱི་བླངས་འདི་ད་ཕུན་ཚོགས་ཀྱི་ད་ལྟ་དེ། ཉ་ཟེར་ཉ་ངེད་གཉིས་ཨེ་འགྲོ་གོ་ཁྱོད་ལ་ཁྱེད་མི་འགྲོ་བསམ་བྱུང་ན་ངས་ཨེ་འགྲོ་ཟེར་རྒྱུ་ནོར་སོང་རེད་ཟེར་ཏེ་ད་ངེད་གཉིས་ཨེ་འགྲོ་ཟེར་མཁན་རེད་ཟེར་ཕུན་ཚོགས་ཀྱི་བླངས་རེད། འོ་རེད་རེད། དེ་ནས་ད་ངེད་ཚང་གི་ད་འགྲོ་འགྲོ་དེ་འདི་གོ་ད་ཁུར་སོང་ན་སྔ་མི་ལས་རེད་ངོ་མ་ཁྱོད་ཀྱི་རྒྱུག་འགྲོ་ཟེར་ནི་ད་འགྲོ་རེད། འགྲོ་རེད་ཟེར་རེད། ད་འགྲོ། འགྲོ་བཟོ་ད་རམ་ད། ཕུན་ཚོགས་སྐྲ་བྲིས་འགྲོ་རྒྱུ་རེད་ཨ་ཅེ་འགྲོ་ལེ་རེད། ད་ངོ་མ་ཁྱེད་ཀྱི་གླུ་ཚིག་དཔེ་མ་སྲིད་པ་ཡག་མོ་རེད། ད་ལྟ་སྔོན་མ་འདྲ་ཡིན་ན་ང་ཚོའི་མི་གི་ཡིན་ན་ད་གང་ལྟར་ལས་ཀ་ག་རེ་ལ་བརྩོན་ན་གླུ་ནང་ནས་ཁྱེད་ཚོ་གུ་རུ་ལོ། སྐད་ཆ་བཤད། སྒྱུ་རྩལ་གི་ངང་ནས་རྫོགས་གི་ནི་ཉམས་གི་ངང་ནས་དེ་ཁྱེད་ཚོ་གི་གླུ་ཚིག་ནང་ནས་ཟེར། ད་རྒན་གི་སྔོན་མ་ང་ཚོ་སློབ་ཁྲིད་ཟེར་ནང་བཞིན་ཁྱེད་ཚོ་གུ་རུ་ཕ་ཐད་ཀར་མིན་པ་ཡིན་ན་ངའི་ནང་དོན་དེ་གླུ་ཚིག་ནང་ལ་ཡོད་ལེ་མི་ལ་སེམས་ལ་ཕོག་མ་སོང་ལེ། དོན་རྡོག་རྡོག་བཤད་ཐུབ་ལེ། རྒན་གི་གླུ་ཚིག་སྤྲང་མོ་མང་པོ་ཤེས་ས་ར། གླུ་ཚིག་ད་ཤེས་རེད་ཤེས་ཤེས་རྒྱུ་ཤེས་རེད། གླུ་གི་བང་མཛོད། བང་མཛོད་གཅིག་བང་མཛོད་གཉིས། བང་མཛོད་གཉིས་རྩ་ལ་བཞག་འདུག་རེད་ངོ་མ། ཨ་ན་སྒང་ཆུང་ཆུང་གཅིག་མ་རེད་རྒན། དེ་ནི། ཕ་ལྟ་དུས་ཆེན་པོ་མ། ཁོ་ཆུང་ཆུང་མ། ལགས་སེ། ད་ལགས་སེ། རྩ་མོ་རེད། ད་ལྟ་ངོ་སོ་ཁམས་པ་གི་གླུ་ཟེར་རྒྱུ་གླུ་ཚིག་བསམ་རེད་བསམ་རེད་རེད། ང་གི་དེ་ལ་འབད་པ་བྱས་དེ་ལ་དགའ་ཕྱོགས་དེ་ལ་ནི་གླུ་ལམ་རྒྱུ་རྩ་མོ་རེད་ད། སྦྱང་རྒྱུ་རྩ་མོ་རེད། ཡིན་ན་ཁྱེད་ཚོ་གུ་རུ་རྒན་ཁྱེད་འདྲ་གི་ཁྱེད་ཚོ་གུ་རུ་ད་རེས་སེམས་སྤོབས་དང་དགའ་ཞེན་མེད་ན་དེ་འདྲ་མང་པོ་ནང་བཅུག་ཐུབ་ཀྱི་མ། དེ་འདྲ་མང་པོ་བསྡུ་ཐུབ་མ། དེ་ཤོང་མ་ལེ། མ་རེད། ཤོང་མ་རེད། མ་རེད། དེ་རྒྱུ་མཚན་དེ་ཤེས་རོགས་ཤེས་རྒྱུ་ནི་སུ་ཡིན་ན་དེ་ཁྱེད་ཚོ་གུ་རུ་ཚོར་བ་དགའ་སྣང་དེ་བོ་རེད། རྒྱུ་མཚན་དེ་མ་ཤེས་ཁ་རུ་ཁྱོད་གླུ་ཟིག་བླངས་ཏེ་ཁྱོད་རྣ་བའི་ནི་ངས་གླུ་ཟིག་བླངས་རྒྱུ་སོང་ཁྱོད་དེ་གླུ་དེ་ཅི་བཟོ་ད་ཟིག་གོ་མ་རེད། དེ་གླུ་དེ་དགའ་མ་རེད། གླུ་དེ་དེ་འདྲ་བཟོ་རེད། དཔེ་ཟིག་རྒྱུ་རྫ་ཁྲ་ཡས་མ་ཀུག་བཞི་རེད། འབྲོང་དྲེད་མོ་མ་འཕང་མདའ་རེད། དུས་དོ་དགོང་མདའ་འཛམ་བཞི་འཛམ་རེད། སང་ནུབ་མོ་མདའ་འགྲོ་བཞི་དུས་རེད་ཟེར་དུས་ངུ་ཚོ་འདྲ་དེ་རིང་དཔེ་བཞག་རྒྱུ་ན་ད་ངུ་ཚོ་དེ་རིང་ཨ་ན་ལ་ཁུ་ཡུག་རི་གི་རྩེ་ཨ་ན་ལ་ངུ་ཚོ་ཨ་ན་སྤང་རྒྱུ་རྩྭ་ཐང་གི་ཐོག་ལ་ངུ་ཚོ་འཛམ་མདའ་རེད། དེ་རིང་ངུ་ཚོ་མདའ་འཛམ་བཞི་འཛམ་རེད་ཟེར་མདའ་དེ་དུ་བཞི་ལ་དཔེ་བཞག་ཡི་རེད། ཨོ་རེད། སང་ནུབ་མོ་མདའ་འགྲོ། སང་ནུབ་མོ་མདའ་འགྲོ་བཞི་དུས་རེད་ཟེར་ཁྱི་སོ་ཁྱི་སོ་ཕ་ཡུལ་ལ་འགྲོ་རེད། ངུ་སོ་ངུ་སོ་སྡོད་རེད། རེད། དེ་ནས་སང་ནུབ་མོ་མདའ་འགྲོ་བཞི་དུས་རེད། འཕང་གི་མདའ་མོ་ལམ་སྣ་དྲངས། འདབ་གི་ཡུམ་སྐུ་ཁམས་བཟང་ཟེར་དུས་ངུ་སོ་ཚང་མ་ལ་བཀྲ་ཤིས་དོན་འགྲུབ། འགྲོ་སྙིང་ལ་བཀྲ་ཤིས། སྡོད་སྙིང་ལ་དོན་འགྲུབ་ཟེར་གྱི་ཚིག་རེད་ད། དེ་འདྲའི་བཟོ་གོ་བ་ལེན་རྒྱུ་དེ་སྤྲོ་སྣང་བོ་རེད། རེད་རེད་རེད། ཚིག་དེ་ཚོ་གོང་འདི་ནི་ཆེ། སེམས་ནང་། ད་གཙོ་ཆེ་དེ་གོ་བ་ལོན་མི་ལོན་རེད། དེ་རེད་རེད། གླུ་དེ་དགའ་ཞེན་ཆེ་ཆུང་ཟེར་ད། རེད་རེད་རེད། གླུ་ལ་གོ་བ་ལོན་མི་ལོན་དེ་ནི། ད་ཁྱོད་གཟུགས་རོགས་གླུ་བ་དེ་གི་ཁོ་ཡོང་ད་ཡེ་མི་ཡེ། ད་ར་མི་ཐམས་ཅད་ལ་རྒན་ཨོ་རེད་ད་ལོ། ད་གོ་བ་ལེན་དགོས་ཚ་ནི་དེ་ནི་དཀའ་མོ་བསགས་པོ་རེད། ཐད་ཀ་ཐད་ལ་རྫོགས་དགོས། གོ་སླ་དགོས་ལེན་སླ་དགོས་རྫོགས་ལེན་མི་སྲིད། གོ་བ་ཅིག་ཡག་པོ་ཁྱེད་ཚོ་གི་རེད། ད་ལྟ་མི་གི་མི་ཚེ་རུ་ར། སྔོན་མ་ཡིན་ན་སྔོན་མ་ཡིན་ན་མི་ཐམས་ཅད་ཀྱི་ཚིག་ལ་གོ་བ་ཅི་ལེན་རྒྱུ་དེ་ད་དེ་ལ་ཅི་གོ་བ་མི་ད། ཁྱོད་ཅིག་འཛིན་ཚིག་ལ་གོ་བ་ལེན་རྒྱུ་མི་ད། བྲོ་བ་མི་ད། སྔ་ཚིག་མི་གི་བཤད་སྲོལ་ད་ར། ད་ར་མི་ལ་ཚིག་ལ་བྲོ་བ་དགོས་མི་ད། གཙོ་ཆེ་སྲིད་དོན་འགྲོ་ཡིན། ང་ཚོ་སྤྱི་ཚོགས་རོ་ད་ཁོ་དུས་རབས་གི་འགྱུར་བ་འདྲ་ཟིག་མ་གཏོགས་ལས་གི་ང་ཚོ་ཡི་བོད་མི་རིགས་ཚོ་གི་ཡི་ཁོ་རང་རང་གི་དེ་ཁོར་ཡུག་གནས་ས་གི་ས་ཆ་ཟིག་རེད། རེད་རེད། དེ་ལོག་ལ་ཁོ་ད་ལྟ་དཔེ་ལེན་དཔེ་བརྒྱུད་ཚོ་གི་ནི་འདྲ་ངག་ཐོག་གི་སྐད་ཆ་དེ་དེ་ལ་ད་ཁོ་འབྲེལ་བ་གྲོགས་མོ་འུ་ཚ་དུས་དེ་དཔེ་ཅན་དེ་གོ་དེ་ཐོག་ནས་སུ་ཐོང་རེད། དེ་གི་སྤྱི་ཚོགས་ལ་བར་ཐད་དེ་རང་འགྲོ་དུས་དེ་ནི་ད་དེ་གོ་བ་མི་ལོན་ཟེར་ཡིན་ད་དེ། རེད་ཡང་རེད་ཡང་། དེ་ལ་བྲོ་བ་མེད་ཟེར་ན་དེ་ནི་སྤྲོ་བ་ཡོད་མ་རེད་རྒན། འོ་མ། ངོ་མ་རེད། དེ་རེད་དེ་རེད། དེ་ནི་གོ་བ་དེ་མི་ལོན་ཚར་དུས་ད་སྤྲོ་བ། རྒན་ཁྱེད་རྣམ་པ་གི་གླུ་སྐད་ནང་ནས་ངོ་མ་ང་ངག་སྟབས་ང་ཨང་དུ་ནི་ཧ་གོ་འདུག་རོ། དེ་གི་ཚོར་བ་དེ་སླེབས་ཡོང་རོ། རེད་ཡང་རེད་ཡང་། ལྷ་ཅིག་ཁྱོད་ཚོ་ཕ་ཡུལ་ལ་འགོ་མོ་ཡིན་ལེ། ཡིན་ནི་རེད། ལག་ལེན་ཅིག་གི་ཁྲིད་གོ་ལག་ལེན་སྟངས་ཁི་ཅང་མི་འདྲ་གི། དེ་མགོ་གི་འགུག་སྟངས་དེ་ཆ་ག་མི་འདྲ་གི། ལ་སི་ད་ཕ་ཆེ། ཚང་མ་རང་ཐང་འདྲ་དེ་ཆ་ཕ་ས་ཞིག་རེད་བསམ་གྱི་ཟེར། ལགས་སོ་ལགས་སོ། ད་ང་ཆ་ང་ཕ་ཡུལ་རོང་བ་རེད། དེ་གི་རོང་པ་གི་ཡང་རོང་སྐུག་གི་ལེན་ནི་རེད། ང་རྟ་གཅིག་ཡིན་ནི་དེ་ནི་ནི་སྐུག་གི་རོང་སྐུག་གི་ལེན་ནི་རེད། ཡ་གཅིག་ལེན་ད། དེ་གི་རོང་སྐུག་ཡིན་གཅིག་ལེན་ནི་ རེད་འོང་། ཡ། དཀར་ཡ་ཆུ་ནི་ཆུ་ཆུ་རི་མོ་དུ་ནི་དུ་ཆུ་ཡ་ནི་དར་སི་འདུ་ནི། དུ་བའི་ཡན་ཙི་ཉུ། ཨ་ཙི། ཡ་ཞུ་གོ་ཞུ། གོ་ཞུ། ཀ་ཡི་ཆང་ཆ་ཅི་རི་མོ་ཡིན་ནི་ཅི་རྒྱ་ནག་ལྟ་ཚེ་འདི་ནི་དེ་ཡ་ཅི་ཉོ་ཟེར་ར། དེ་ང་ཆི་གི་ ལེན་རྒྱོ། ཕ་རི་སྤང་གི་སྟེང་ལ་དཀར་པོ་དཀར་ཆུང་འདྲ་ཕབ་ཡོད། དཀར་མཐའ་ལོང་གི་ལྕགས་དུས་ཆུང་འདྲིས་ཨེ་ཡོད་ནི་བསམ་སོང་། ལན་ཕོག་མ་རེད། ང་ལན་རྒྱག་ལན་ཕོག་མ་རེད། ཕོག་མ་ཐེ་ཨ། དབྱར་ཆུ་ཆེ་ན་ཆེ་སོང་། དགུན་ཆུ་ཆུང་ན་འདྲ་ཆུང་སོང་། ད་ཕོ་ར་གྲོ་ངུ་ཡང་ལན་ཕོག་མ་རེད། ཆུ་མགོ་བསྐོར་ནས། དར་རྩེ་མདོ་ལ་རྩེ་འོང་། ཁྱོད་ད་ལྟ་དེ་ད་ལྟ་དར་རྩེ་མདོ་ལ་ཁྱོད་ད་ལྟ་དེ་ཡི་ཁྱོད་དགའ་ཚད་ཉོ་གི་ཟེར། དེ་ནི་དེ་ཁྱོད་ད་ང་ཉོས་མ་ཉོས་ཀྱི་མི་ཟེར། ད་དེ་ནི་ང་ཨ་འདྲེ་ལེན་གི་རེད། ཨ་འདྲེ་ལེན་གི་རེད། ཡ་ཡ། ཁྱོད་དེ་ཡ། ཡ་ཡ། ང་ཉོ་མ་ཉོ་མེད་རེད་ཟེར་ར་ཁོ་ཟེར། ངས་དྲི་མི་དགོས། ང་རྒན་ལ་དྲི་དགོས། ངས་ལན་འདི་རྒྱག་འོང་ལེ་དེ་ཡ། ཁྱོད་ནི་འདམ་པའི་སྐུ་རེད། ང་ནི་གསེར་གྱི་སྐུ་རེད། ལྷ་ཁང་གཅིག་གི་ནང་ལ་མཉམ་པོ་ཡོང་ས་མ་རེད། དེ་འདྲ་ལས་རྒྱག་གི་ལས། ད་དེ་སྡེ་བའི་གི་ཁྱོད་མི་གི་ཟེར་ན་ཁྱོད་ཁ་དྲོ་ཁྲ་རུ་ཟེར་འདུག་གི་ལས་དེ། ཕང་ཚ་དེ་གི་བུ་ཚོ་ཕང་ཚ་དེ། ང་ལིང་ཐམས་ཅད་རྒན་རྒྱབ་བྱས་ལོ་མང་པོ་ངོ་མ་འོང་རེད། ཡིན་གྱི་རེད། དེ་ང་གི་དེ་ཡག་སུ་རྒྱག་དྲན་གི་ཆོག་རྒྱབ་ད་ད་ད་རེད། ངེད་ཚོ་ཆུང་དུས་ཡིན་ན་ཡང་ཕ་ཡུལ་ལ་དེ་འདྲའི་སྒོར་མོ་མང་པོ་ཡོད་རེད། གླུ་ཚིག་དེ་ཚོ་ཡིན་ན་ངོ་མ་སྔས་མ་བློ་ལ་ཟེར་དེ་འདྲའི་འོང་མ་མྱོང་། ང་ཆུང་དུས་ལ་ད་རྫོང་དུ་ལས་ཀའི་རྫས་ས་འདས་མྱོང་ལེ། ཡིན་ནའང་གྲོང་གསེབ་ཕར་འགྲོ་རེ་ངེད་ཚོ་རོགས་པ་ཚོ་གི་ཡི་གེ་འདས་མྱོང་ལེ་མ། དེ་ཁོ་ཚོ་གི་ད་ཚང་མ་ལོ་ཆུང་ཡོང་དུས་ཡི་གེ་བྲི་རེས་བཟོ་གི་རེད། དེ་བྲི་རེས་བཟོ་ཡོང་དུས་ངའི་ནང་དོན་ངས་བྲི་ཤེས་ལེ་མ། དེ་བྲི་གི་ལེ་རེད་ཟེར་རེད། དེ་ཁོ་ཚོ་གི་ཡག་མོ་སྤྲང་མོ་བཤད་རྒྱུ་རུང་ད་ཁྱོད་བྲི་རོགས་བྱོས་ཟེར། དེ་ལྐོག་ནས་མྱི་ཆེན་པོ་ཚོ་སྤྲང་མོ་འཛིན་གི་ལེ་རེད་གོ། ཕ་མ་ཚོ་དང་ཆེན་པོ་ཚོ་ལ། དེ་ངེད་ཚོ་རྒྱ་ར་འདུག་ནས་ད་ཅི་བྲི་གི་ལེ་ཟེར། ད་དྲི་ལན། ཆུང་ཁྲི་ཁྱེད་ལ་ཅི་དགོས། ང་ལ་དེ་དགོས་ཟེར་དུ་ནང་གི་སྐར་མ་ཡིན་ནའང་རྒྱ་སྐད་བཙུགས་ནས་ལན་ཆོག་ཟེར་གྱི་ར། དེ་དེ་བཟོ་ས་དེ་ང་ཆུང་བ་རེད་གི་ལེ། ཡང་ང་དེ་སྤྲད་མི་འགྲོ་གི་ལེ། དེ་འདྲའི་བཟོ་ནས་ངོ་མ་དེ་ཚོ་ང་རང་གི་གྲོགས་མོ་ཚོ་གི་ཁ་ནང་ནས་བཤད་རྒྱུ་སྐད་ཆ་དེ་ཚོ་ཁོ་ཚོ་ཡི་གེ་མ་ཤེས་ནའང་དེ་ཚོ་བཤད་འདིར་ངས་དེ་ཚོ་ད་ལྟ་བློ་ལ་འདོན་གི། ད་ཚོ་ཁྱེད་ཁམས་པ་ལ་ཡིག་ཚོ་གི་དེ་འདྲ་ཡིན་ན་ཁོ་ནང་དང་གི་ཆ་ནས་ཤེས་བྱས་ན་ད་ཁོ་འཇིག་རྟེན་གི་སྲིད་པོ་གི་ཁོག་ད་ལྟ་བོད་མི་རིགས་གི་ཡུལ་སྲོལ་གོམས་གཤིས། བོད་མི་རིགས་གི་ཁོག་དེ་ལོ་རྒྱུས་དེ་ད་དེ་གི་ནང་ལ་ཀྱི་རིག་གནས་གི་སྙིང་པོ་དེ་སྤྲོ་མོ་རེད། དེ་འོ་དུས་དེ་ཁམས་པ་ལ་ཡིག་ལ་ད་དེ་གི་སྦྱོང་བརྡར་བྱེད་རྒྱུ་དང་དེ་ལ་སླར་གསོ་གཏོང་རྒྱུ་དེ་ལ་ཅི་མིན་འདི་མིན་གི་ཡག་པོ་རེད། ལགས་སོ། དེ་རྒན་གཉིས་ཡང་ད་ཡག་པོ་གྱིས། ལགས་སོ། ཡ་རྒན་ལགས་སོ། ཐུགས་རྗེ་ཆེ། ལགས་སོ། ང་ཚོ་དགའ་སྐྱིད་གླིང་ཁ་ཟེར་འོ་གི། རེད། འབྲི་ཆུ་ཡི་ཁུག་སོ་དང་པོ་ཡི་གི། འདི་འདྲའི་ཁོར་ཡུག་ཞིབ་པོ་ཅིག་ནང་ནས་ངོ་མ་རྒན་ལགས་གཉིས་གདན་འདྲེན་བཟོ། ཨ་ནི་ཁམས་པའི་ལ་ཡིག་གི་སྐོར་ནས་རྒྱུས་ལོན་བྱས། ད་སློབ་སྦྱོང་ཟེར་ནི་དང་དུས་ཚོད་ཐུང་ཐུང་ཅིག་ནང་ངོ་མ་སློབ་སྦྱོང་སྤྲང་མོ་ཅིག་བྱེད་གི་ཟེར་ནི་དང་རྫུན་རེད། ཡིན་ན་ཡང་ད་དེ་ལ་གོ་བ་ཅིག་ལེན། དེ་ལ་དགའ་ཞེན་ཅིག་ཡོད་ཚར་དུས་ད་རང་ལ། ཁེ་ཡེར་བ་གེ། གེ་གི་ལག་ན་ཁྲིད་ཡོང་ལེ་རེད། མུ་མཐུད་ནས་འབད་བརྩོན་བྱེད་རྒྱུ་རང་རང་རེད། རེད། ཀླུ་གི་བང་མཛོད་སོགས་སུ་བཟོ་བསམ་དང་ཀླུ་གི་སྒམ་ཆུང་ཆུང་ཅིག་བཟོ་ཆོག་རོ་རེད། ད་འོ་སོ་ངོ་མ་འདི་དབྱར་ཆུ་ཆེ་ན་ཆེ་ཅིག་དགུན་ཆུ་ཆུང་ན་ཆུང་ཅིག་ཟེར་རྒྱུ་སྙིང་པོ་ཅི་ལེ། རེད་ཡ། ཆུ་མགོ་འདུག་ནི། རེད། རེད་རེད་རེད། དབྱར་ཆུ་ཆེ་ན་ཆེ་སོང་། དགུན་ཆུ་ཆུང་ན་ཆུང་སོང་། ད་ཕོ་ར་ཁྲོ་ངེད་གཉིས་ཆུ་མགོ་བསྐོར་ནས་ཡོང་། མཛེས་སྡུག་གོ་ལ་དང་བུ་ཡོང་ཚེ་རིང་། ལྕང་ལོ་ཅི་ཙམ་ཡོང་གི་སྡེ་བ་ནས། རབ་མཛེས་ལྷ་མོ་སུ་ཅང་འགྲོ་མོ་འགྲོ། གནས་མཆོག་འབྲི་སྟོད་འཛམ་གླིང་རྒྱན་དུ་ཆེ།